ངའི་མིང་ལ་བསྟན་འཛིན་ཟླ་འོད་རེད། ང་འཛིན་གྲྭ་12་ཀ་པ་སྡེ་ཚན་རེད། ཨ་ནི་ང་ཚོ་བརྗོད་གཞི་དེ་ག་ལབ་ན་བོད་ཀྱི་གཙང་པོ་སྐོར་རེད། ཨ་ནི་ངའི་བརྗོད་གཞི་དེ་ག་ལབ་ན་འབྲི་ཆུ་རེད། འབྲི་ཆུ་ལ་མིང་གཞན་དག་གཡང་རྩེ་རི་བ་ལབ་རེད། ཨ་ནི་འདིའི་རིང་ཚད་ག་ཚོད་ལབ་ན་ཀི་ལོ་མི་ཊར་6300་ལྷག་ཙམ་ཡོད་རེད། ཨ་ནི་འདི་ག་ལ་གལ་ཆེན་པོ་ལབ་ན་ཡོད། ང་ཚོ་ཅ་ལག་ཕར་ཚུར་འོར་འདྲེན་བྱེད་ཡ་དང་། ཨ་ནི་ང་ཚོ་རྒྱ་ནག་གི་ཞིང་པ་དེ་ཚོ་ལ་ཡོད། ཞིང་ཁ་བཏབ་པའི་ཆེད་དུ་ཡོད། ཨ་ནི་འབྲི་ཆུ་འདི་ཕན་ཐོགས་ཀྱི་རེད། ཨ་ནི་འབྲི་ཆུ་འདི་ང་ཚོ་ཨེ་ཤེ་ཡ་གླིང་ཆེན་ནང་ལོགས་ནས་ཡོད། རྒྱུག་ཆུ་རིང་ཤོས་ཆགས་ཀྱི་རེད། ཨ་ནི་འབྲི་ཆུ་འདི་ང་ཚོ་འཛམ་གླིང་ནང་ལོགས་ནས་ཡོད། རྒྱུག་ཆུ་རིང་ཤོས་གསུམ་པ་ཆགས་ཀྱི་རེད། ཨ་ནི་འབྲི་ཆུ་འདིའི་བརྒྱུད་ནས་ཡོད། ང་ཚོ་རྒྱ་ནག་གི་མི་མང་དུང་ཕྱུར་མང་པོ་ལ་ཡོད། ཆུ་ཐོག་ལ་ཕར་ཚུར་སྐྱེལ་འདྲེན་བྱེད་ཡ་དང་ཡོད། ཨ་ནི་ག་རེ་མི་མང་ཚོའི་འཚོ་བ་གནས་སྟངས་ལ་ཡོད། ཕན་ཡག་པོ་ཐོགས་ཀྱི་རེད། འབྲི་ཆུ་འདིའི་བརྒྱུད་ནས་ཡོད། རྒྱ་ནག་གི་རྒྱལ་ས་ཝུ་ཧན་བྱས། ཨ་ནི་ཤང་ཧའེ་ཁོང་ཚོ་ལ་ཡོད། ཕན་ཡག་པོ་ཐོགས་ཀྱི་རེད། བོད་ནང་ལ་ཡོད་ར། ང་ཚོ་བོད་ནང་གཙང་པོ་མང་པོ་ཅིག་བྱུང་ཡོད་ར། ད་གཙང་པོ་མང་པོ་བྱུང་དུས་ང་ཚོ་གཙང་པོ་དེ་ཧི་མ་ལ་ཡའི་རི་རྒྱུད་ནས་ཡོད་ར། འདི་ཡོད་གངས་ཏི་སེ་ལབ་ཅིག་འདུག་འོ་འདི་ནས་བྱུང་རྒྱུ་རེད་ཡོད། ཨ་ནི་འདི་ག་ཅིག་ལབ་ན་ང་ཚོ་ཡོད་ར། ད་ང་ཅིག་བརྗོད་གཞི་དེ་ག་ལབ་ན་ད་གཙང་པོ་མང་པོ་དེ་ནས་ང་ཡ་སེང་གེ་ཁ་འབབ་གཙང་པོ་ལབ་ཅིག་ཡོད་ར། སེང་གེ་གཙང་པོ་དེ་སྐོར་འགྲེལ་བཤད་རྒྱག་ཡིན་ད་ར། ཨ་ནི་འདི་ག་ལབ་ན་ང་ཚོ་ཡོད་ར། སེང་གེ་གཙང་པོ་དེ་ཡོད་ར། ང་ཚོ་རི་བོ་གངས་ཏི་སེ་ཨིན་ཇི་ཐོག་མ་ཞུ་ན་Mount Kailash། གངས་ཏི་སེ་ནས་བྱུང་ནས་ཡོད་ར། གངས་ཏི་སེ་གི་ཡ་ད་North། ཨིན་ཇི་ཐོག་ནས་ཞུ་ན་North། བྱང་ཕྱོགས་ནས་བྱུང་ནས་ཡོད་ར། ཨ་ནི་ང་ཚོ་ལ་དྭགས་རྒྱ་གར་ནང་གི་ལ་དྭགས་ཀྱི་ཡུལ་ཡོད་ར། འོ་འདི་ནུབ་ཕྱོགས་ནས་ཡོད་ར། ཨ་ནི་བརྒྱུད་ནས་ཨ་ནི་ང་ཚོ་དེ་བཞུར་ནས་འགྲོ་གི་རེད་ཡ། ཨ་ནི་འདི་ལ་ང་ཚོ་ག་ལབ་ལབ་ན་སེང་གེ་གཙང་པོ་འབོད་ཀྱི་རེད་ཡ། ཨ་ནི་འདི་ག་གཙང་པོ་དེ་ཡོད་ར། ང་ཚོ་མུ་མཐུད་ནས་ཡོད་ར། པ་ཀི་སི་ཐན་གྱི་ལུང་པ། འོ་འདི་མུ་མཐུད་ནས་བཞུར་བྱས། ཨ་ནི་ང་ཚོ་མཐའ་མ་དེ་ལ་Arabian Sea ལབ་ཅིག་ཡོད་ར། རྒྱ་མཚོ་ཆེན་པོ་རྒྱ་གར་གྱི་ནུབ་ཕྱོགས་ལ། ཨ་ནི་འོ་འདི་ལ་མཐའ་མ་དེ་འོ་འདི་བབས་ཀྱི་རེད་ཡ། ཨ་ནི་ང་ཚོ་པ་ཀི་སི་ཐན་ལུང་པ་ཆེད་དུ་ཡོད་ར། ང་ཚོ་སེང་གེ་གཙང་པོ་ཞིག་དང་ད་ཆུ་གནས་ས་ཡོད་ར། གཙོ་བོ་རོ་ཅིག་ཆགས་ཡོད་རེད། གཙོ་བོ་རོ་ཆགས་དུས་ཡོད་ར། ཨ་ནི་ང་ཚོ་རྒྱ་གར་ནང་གི་ཡོད་ར། ད་གཙང་པོ་དེ་རྒྱ་གར་ནང་ནས་ཨེ་ཅིག་འཛུལ་དུས་ཡོད་ར། རྒྱ་གར་ནང་གི་མིང་ག་རེ་འབོད་ཀྱི་ལབ་ན་Indus River ལབ་ནས་འབོད་ཀྱི་རེད་ཡ། Indus River ལབ་ནས་འབོད་དུས་ཡོད་ར། ཨ་ནི་ང་ཚོ་རྒྱ་གར་གྱི་ཡང་དེ་མིང་ཅིག་ཡོད་ར། ད་ཨིན་ཌི་ཡ་ལབ་ཅིག་འདུག་ཨིན་ཌི་ཡ་ལབ་དེ་ག་ནས་ཐོབ་ཀྱི་ཡོད་ལབ་ན་Indus River ཁོ་རང་ནས་ཐོབ་ཀྱི་ཡོད། ཨ་ནི་འདི་ཡོད་ར། གཙང་པོ་འདི་ཡོད་ར། ང་ཚོ་ད་མངའ་སྡེ་ཡོད་ར། ག་བ་ག་ས་ནས་འགྲོ་དུས་ད་གཙང་པོ་འདི་དེ་མ་ག་བ་ག་ས་ནས་འགྲོ་གི་ར། ད་མངའ་སྡེ་ཡོད་མང་པོ་ཅིག་ལ་མངའ་སྡེ་ནང་བསྡད་ཡོད་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་ར། ད་ཕན་ཐོགས་ལབ་ན་ཡང་ང་ཚོ་ད་ནམ་རྒྱུན་ནས་བེད་སྤྱོད་བཏང་ཡ་ཆུ་རོ་ད་ཞིང་ལས་བྱས་ཆུ་རོ་ཡོད་ར། འོ་ཚང་མ་ལ་ར་ང་ཚོ་ད་མི་དེ་ཚོ་ཆུ་སྤྲད་ཁོ་ཚོ་གནས་ཆེད་དུ་ཡོད་ར། ཆུ་སྤྲད་ཚང་མ་ཕན་ཐོགས་ཀྱི་རེད་ཡ། ཨ་ནི་ད་ང་ཚོ་འདི་ག་རེ། གཙང་པོ་འདི་འདྲ་ར། ང་ཚོ་རིང་ལོས་རིང་ཚད་བརྩིས་ན་3200་ཡོད་རེད། འདི་འཛམ་གླིང་ནང་གི་ར་ད་གཙང་པོ་ཆེ་ཤོས་ཀྱི་ནང་གཅིག་བརྩི་གོ་རེད་ཡ། འདི་ག་ལ་ང་ཚོ་ད་འདི་གི་གཙང་པོ་འདིའི་ལོ་རྒྱུས་རོ་ཅིག་ཤེས་ན་ལེན་ད། གཙང་པོ་འདི་ད་ཁོ་རང་གི་ད་ཨིན་ཇི་ཐོག་མ་ལབ་ན་river bank ལབ་ཅིག་འདུག river bank གཙང་པོ་མཐའ་ལ་ཡོད་ར། ང་ཚོ་ད་ས་ཡག་པོ་ཡོད་དུས་ད་ཨིན་ཇི་ཐོག་ལབ་ན་fertile soil། Fertile soil ཡོད་དུས་ར། ཨ་ནི་ང་ཚོ་ཞིང་ཁ་བཏབ་པའི་ལས་སླ་པོ་ཆགས་ས། ས་གཙང་ས་ཡག་པོ་ཡོད་ར། ད་འོ་འདི་ག་ལ་སྔོན་མ་ལོ་1000་གི་སྔོན་ལ་ཡོད་ར། ད་ང་ཚོ་ཞིང་པ་ལ་ག་རེ་དེ་ལ་ཡ་མི་མང་པོ་ཅིག་གཞིས་ཆགས་ཡོད་ར། ད་གཞིས་ཆགས་འགྲོ་མང་པོ་ཆགས་ཡོད་ར། ཨ་ནི་འདི་ནང་སྐད་གྲགས་ཚ་བོ་ཅིག་ལབ་ན་ང་ཚོ་Indus Valley Civilization ལབ་ཅིག་ཡོད་ར། ད་རྒྱལ་རབས་ནང་ཡོད་ར། འདི་གཙང་civilization འདི་དཔེ་ཆེན་པོ་ཡོད་ར། ད་སྔོན་མ་བརྩིས་ན་ཡོད་ར། ཨ་ནི་འདི་ང་སྐད་གྲགས་ཚ་བོ་ཅིག་འདི་རེད། ཨ་ནི་འོ་འདི་ག་ཅིག་ལབ་ན་ང་ཚོ་འདི་གཙང་པོ་འདི་ཡུལ་ནས་ཆགས་ཡོད། ཨ་ནི་དེང་སང་འགྲོ་ལབ་ན་ཡ་སྟབས་མ་ལེགས་ཅིག་ལ་ང་ཚོ་རྒྱ་གར་འདི་ག་རེ་རྒྱ་ནག་གིས་ར་ང་ཚོ་བོད་ཟ་དུས་ཨ་ནི་ང་ཚོ་གི་གཏེར་རིགས་ཚང་མ་སྔོག་སྔོག་ར། ད་གཏེར་རིགས་སྔོག་དུས་ར་ཨ་ནི་གཙང་པོ་བི་ང་ཚོ་གཙང་པོ་བི་བཞག་ཡོད་མ་རེད། ད་གཙང་པོ་འདི་ལ་ང་ཚོ་ད་དེང་སང་གི་འཕྲུལ་ཆས་བེད་སྤྱོད་བཏང་བྱས་ཨིན་ཇི་ཐོག་ལབ་ན་dam འགྲོ་dam འགྲོ་བེད་སྤྱོད་བཏང་ཨ་ནི་དེ་ཆུ་བཀག་ཆུ་བཀག་ནས་ར། ད་ང་ཚོ་སྔོན་མ་ལ་དྭགས་དེ་མ་ད་ཆུ་མང་པོ་སླེབས་དུས་ཡ་ད་ཆུ་དཔེ་ཉུང་ཉུང་ཨེ་འགྲོ་ཅིག་ད་གནས་སྟངས་ཨེ་འགྲོ་ཅིག་ཆགས་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ག་རེ་འཛིན་གནང་བ་ར། ཨ་ནི་ངའི་བརྗོད་གཞི་ག་རེ་ལབ་ན་རྟ་མཆོག་ཁ་འབབ། རྟ་མཆོག་ཁ་འབབ་འདི་ཡོ་ག་འདོད་ན་ཡོ་རྒྱ་ག་རེ་བོད་ཀྱི་གངས་ཏི་སེ་ཡོ། གངས་ཏི་སེ་ནས་མར་བབས་ཀྱི་རེད་ལབ་སོ། གངས་ཏི་སེ་ཡི་ལྷོ་ཕྱོགས་ནས་བབས་ཀྱི་རེད་ལབ་སོ། ལྷོ་ཕྱོགས་ནས་འདུག་སོ་ཤར་ཕྱོགས་སུ་ར། ག་རེ་བོད་ལུང་པ་བོད་ཀྱི་ཡོ་ག་རེ། སྨན་ཆུ་ཁ་འབབ་ལབ་ཀྱི་རེད་ལབ་སོ། སྨན་ཆུ་བོད་ཁ་འབབ་ལབ་ཀྱི་རེད་ར། འོ་དེ་ནས་ཤར་ཕྱོགས་ལ་འོ་རེད་ལབ་སོ། ཤར་ཕྱོགས་སུ་ཡོ་ད་བོད་ཀྱི་རི་བོ་ཡོ་གནམ་ལྕགས་ལབ་ཀྱི་རེད་ལབ་སོ། འོ་དེ་ནས་ཡོ་སྐོར་ར་ཅིག་གི་རེད་ལབ་སོ། གནམ་ལྕགས་ལབ་ཀྱི་ལ་ཡོ། འོ་དེ་ནས་མར་རྒྱ་གར་བབས་ཀྱི་རེད་ལབ་སོ། རྒྱ་གར་བབས་དུས་སུ་ར་མིང་གཞན་མ་ག་རེ་ལབ་ན་བྲ་མ་པུ་ཏྲ་ཞེས་རེད་ལབ་སོ། རྒྱ་གར་གྱི་མིང་། བྲ་མ་པུ་ཏྲ་ག་རེ་ལབ་ན་ཡོ་བྲ་མ་ལབ་ན་རྒྱ་གར་ལྷ་ཆེ་ས་རྒྱ་གར་ལྷ་བྲ་མ་ཡོད་ར། ཨ་ནི་པུ་ཏྲ་ལབ་ན་ཡོ་བུ། ཨ་ནི་ཁོ་ཡི་བུ་ལབ་རེད་ལབ་སོ་ཆུ་དེ་ག་རེ་ན་ཡོ་ད་བྲ་མ་དེ་ཡོ་རྒྱ་གར་ལོ་རྒྱུས་ག་རེ་ལབ་ན་བྲ་མ་དེ་ར། ག་རེ་འཛམ་གླིང་བཟོ་མཁན་དེ་བྲ་མ་ལབ་རེད་ལབ་སོ་རྒྱ་གར་ལོ་རྒྱུས་ནང་། ཨ་ནི་ཡོ་ཆུ་དེ་ཡོ་ད་བྲ་མ་ཡི་སྤུ་གུ་འདྲ་ཆགས་རེད་ལབ་རེད་ཟེར། འོ་འདྲ་རེད་ལབ་ཟེར། ཨ་ནི་རྟ་མཆོག་ཁ་འབབ་དེ་ཡོ་བོད་ལ་མིང་གཞན་མ་ག་ལབ་ན་ཡར་ཀླུང་གཙང་པོ། འོ་ད་འདི་ལབ་ན་རྟ་མཆོག་ཁ་འབབ་དེ་དོ། རྟ་ཤོ་ཁ་འབབ་དེ་ནས་སླེབས་ར། ཨ་ནི་བོད་ཀྱི་ལྷ་ས་ཆུ་ཡོད་རེད་ལ། ལྷ་ས་ཆུ་མཉམ་དུ་ཡ་འདྲེས་བྱས་ས་འདྲེས་ནས་ཡ་ཨ་ནི་ཡར་ཀླུང་གཙང་པོ་སླེབས་རེད་ལ། ཡར་ཀླུང་གཙང་པོ་དེ་ཡ་ད་བོད་གལ་ཆེན་པོ་རེད་ལ། ག་རེ་ན་ཡ་ད་བོད་ཀྱི་ད་ག་རེ་མི་དང་ཤོས་རོ་ཡ་ཡར་ཀླུང་གཙང་པོ་ཆགས་ཀྱི་ར་ད། འུ་ཤིན་ཡར་ཀླུང་གཙང་པོ་གལ་ཆེན་པོ་རེད་ལ་ཟེར་ར། ཨ་ནི་ད་ཡར་ཀླུང་གཙང་པོ་དེ་རྒྱ་གར་ལ་འདུག་སོ། རྒྱ་གར་གྱི་ནོར་ཐི་ཨིསྟ་ག་རེ་ཨ་རུ་ན་ཅལ་པར་དེ་ཤ་ཟ་ཨ་ནི་ཨ་སམ་ཚོ་ལ་ཨ་སམ་ཚོ་རེད་ལ་ཟེར་ར། འུ་ཚོ་ཁོ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་ལ། ག་ཅི་ལབ་ན་ད་བྲ་མ་པུ་ཏྲ་དེ་ཡ་ཁོ་ཚོ་ལ་ཡ་ད་ག་རེ་བཏུང་ཆུ་དང་ཨ་ནི་ཁོ་ཚོ་ཞིང་ཁ་བཏབ་དགོས་ར་ད། ཞིང་ཁ་བཏབ་དུས་ཆུ་དེ་ཡ་དཔེ་མ་སྲིད་ཁོ་ཚོ་གལ་ཆེན་པོ་རེད་ལ། བྲ་མ་པུ་ཏྲ་དེ་ཡ། ཨ་ནི་འདི་ལ་མིང་གཞན་པ་ག་རེ་ལབ་ན་རྨ་ཆུ། རྨ་ཆུ་ག་ཅི་ལབ་ན་ཡ་ཆར་དུས་སྐབས་སུ་ར། ཆར་དུས་སྐབས་སུ་ད་ཁོ་ཡ་ས་ཡོངས་ཁྱེར་ལི་རེད་ལ། ས་ཡ་ས་སེའུ་ཡ་ས་དམར་པོ་ཡོངས་ཁྱེར་ལི་རེད་ལ། འུ་ཤིན་རྨ་ཆུ་ལབ་རེད་ལ་ཟེར་ར། ཨ་ནི་ད་བྲ་མ་པུ་ཏྲ་དེ་ཡ་ད་དེ་ནས་མཐའ་མ་རྒྱ་གར་མཐའ་མ་ག་ལོ་ལབ་ན་གོ་ཝ་ཊི་ཡ། ནོར་ཐི་ཨིསྟ་གོ་ཝ་ཊི། གོ་ཝ་ཊི་ནས་བབས་དགོས་རེད་ལ་ཟེར་ར། གོ་ཝ་ཊི་ནས་བང་ལ་དེཤ། བང་ལ་དེཤ་ལོ་རེད་ལ་ཟེར་ར། བང་ལ་དེཤ་ལོ་ཟེར་ར། བང་ལ་དེཤ་ནས་ལོ་འདི་ཆུ་གངྒཱ་ཡོད་ར། གངྒཱ་དང་བྲ་མ་པུ་ཏྲ་མཉམ་འདྲེས་བྱས་ཨ་ནི་ལ་མཐའ་མ་བེ་ཨོཕ་བེང་གོལ་ལ་ཚར་བ་རེད་ལ། ཐུགས་རྗེ་གནང་། ཁ་བབ་ན་ང་ཚོ་བོད་ཀྱི་གཙང་པོ་ཡ་གལ་ཆེན་པོ་ཆགས་བསྡད་དེ་ར་ཡ། ཨ་ནི་འོ་འདི་བྱུང་ས་ཡ་ང་ཚོ་བོད་ཀྱི་མའུནཊ་ཀེ་ལཱཤ་ནས་ཡ་ཨ་ནི་བྱུང་གོ་དེ་ར། ཨ་ནི་འོ་འདི་ཆུ་དེ་ཡ་རྒྱུག་ཆུ་དེ་རྒྱ་གར་གྱི་ནང་སླེབས་ནས་ང་ཚོ་རྒྱ་གར་གྱི་ཨུ་ཏར་པྲ་དེཤ་དང་བི་ཧར་གྱི་ནང་ལ་ཨ་ནི་ཆུ་དེ་ཡོང་གོ་དེ་ར། ཨ་ནི་ཨུ་ཏར་པྲ་དེཤ་དང་བི་ཧར་གྱི་ནང་གངྒཱ་ཡོད་ར་ཆུ་དེ། ཨ་ནི་འོ་འདི་ནས་ཡོང་ནས་ཨ་ནི་ང་ཚོ་བང་ལ་དེཤ་ནང་ལ་ཆུ་ཡོང་གོ་དེ་ར་ཡ། ཨ་ནི་བང་ལ་དེཤ་ནས་ང་ཚོ་བོད་ཀྱི་མཚོ་ཡ་བེ་ཨོཕ་བེང་གལ་གྱི་ནང་ལ་ཨ་ནི་བོད་ཀྱི་རྨ་བྱ་ཁ་འབབ་ཆུ་ཡོད་ར། འོ་འདི་ཨ་ནི་རྒྱ་གར་གྱི་མཚོ་ནང་ལ་འོ་ར་འདི། ངའི་མིང་བསྟན་འཛིན་གྷན་དྷི། ཨ་ནི་ང་མོན་གྷོ་སམ་བྷོ་ཊ་སློབ་ཕྲུག་ཅིག་ཡིན། ཨ་ནི་ངའི་བརྗོད་གཞི་འདི་ག་རེ་ལབ་ན་གླང་ཆེན་ཁ་འབབ་རེད། གླང་ཆེན་ཁ་འབབ་ལ་མིང་གཞན་པ་ག་རེ་ལབ་ན་རྒྱ་གར་ཐོག་ནས་སད་ལུཇ་ལབ་རེད། ཨ་ནི་གླང་ཆེན་ཁ་འབབ་འདི་ད་ང་ཚོ་ཞོགས་པ་སྐུ་ངོ་རེ་རེ་གིས་གསུངས་པ་ནང་བཞིན་རེད། ག་རེ་བོད་ནས་གཙང་པོ་མང་པོ་ཅིག་རྒྱ་གར་དང་དེ་ནས་རྒྱུག་གི་རེད་ཟེར་ནས། ཨ་ནི་འོ་ནང་ངོ་ནས་གཅིག་ག་རེ་ཆགས་པ་ན་གླང་ཆེན་ཁ་འབབ་ཆགས་པ་རེད། ཨ་ནི་གླང་ཆེན་ཁ་འབབ་འདི་བོད་ཀྱི་བཀྲ་ཤིས་སྨན་མཚོ་དང་ཡོ་གངས་རིན་པོ་ཆེ་འདི་ནས་འགོ་བཙུགས་པ་རེད། འདི་འོ་འདི་ནས་འགོ་བཙུགས། ཨ་ནི་འདི་རྒྱ་གར་དང་པ་ཀི་སི་ཐན་ལ་མཇུག་རྫོགས་ས་དེ་ག་པར་རེད་ལབ་ན་པ་ཀི་སི་ཐན་རེད། ཨ་ནི་ད་ང་ཚོ་རྒྱ་གར་གྱི་ནང་ལོགས་ལ་མངའ་སྡེ་ག་པ་ལ་འདི་གཙང་པོ་འདི་རྒྱུག་གི་ལབ་ན་དང་པོ་འདི་ཧི་མ་ཅལ་པྲ་དེཤ་རེད། ཨ་ནི་གཉིས་པ་འདི་པན་ཇབ་རེད། ཨ་ནི་པན་ཇབ་ནང་ལོགས་ལ་མིང་འོ་འདི་ལ་གླང་ཆེན་ཁ་འབབ་ལ་མིང་ག་རེ་ལབ་ན་སད་ལུཇ་ལབ་པ་རེད། ཨ་ནི་སད་ལུཇ་འདི་ག་རེ་པན་ཇབ་ནང་ལོགས་ལ་རྒྱུག་ཆུ་ཆེ་ཤོས་མང་པོ་ཡོད་ར། ཆེན་པོ་མང་པོ་ནང་ལོགས་ནས་ཆེན་པོ་གཅིག་འདི་སད་ལུཇ་ཆུ་བོ་རེད། ཨ་ནི་ག་རེ་སད་ལུཇ་རྒྱུག་ཆུ་འདི་ག་རེ་མིང་དང་པོ་ཉིད་ལ་སད་ལུཇ་མ་རེད། དང་པོ་ཉིད་ལ་ས་དུ་རི་ལབ་དེ་རེད་ཟེར་ར། ཨ་ནི་འོ་འདི་མིང་ཐོབ་དགོས་དོན་དག་རྡོག་རྡོག་ག་རེ་ལབ་ན་ཡོ། ཉི་མ་ད་འདི་མི་ཅིག་སོ་སོ་སྤུ་གུ་ག་རེ་གྲོངས་རེད་ལབ་ནི་ཁོ་སེམས་པ་སྐྱོ་ནི་ཁོ་ག་རེ་གཙང་པོ་འདི་ནང་ལོགས་ལ་ཁོ་ག་རེ་རང་ཤི་རྒྱག་རྩིས་རྒྱག་རེད། ཨ་ནི་འོ་ཕྱིན་ཙང་ཡོ། ད་དང་པོ་ཉིད་ལ་ས་དུ་རི་ལབ་དེ་གོ་ར་དོན་དག་ག་རེ་ལབ་ན་ཡོ། ཌི་ཕེ་རེན་ཊི་ཌའི་རེག་ཤན། ཕྱོགས་ག་བ་ས་ལབ་རེད། ཨ་ནི་འོ་ཕྱིན་ཙང་ཡོ། ད་ཁོ་རང་ཤི་རྒྱག་ཅིག་ག་རེ་ཐབས་ཤེས་བྱེད་དུས་ག་རེ་ཁོ་ཡོ། ཁོ་ག་རེ་ལ་མཐའ་མ་འདི་ལ་ག་རེ་རྒྱུག་ཆུ་འདི་ག་རེ་ཕྱོགས་ག་བ་ས་འགྲོ་ཡོད་ཙང་ཨ་ནི་ཁོ་རང་ག་རེ་མཐའ་མ་འདི་ལ་ཁོ་གྲོངས་ཡོད་མ་རེད། ཨ་ནི་ཁོ་ག་རེ་ས་སྐམ་པོ་ཅིག་ལ་ཁོ་ལ་ཡ་ནི་བཞག་རེད། འོ་ཕྱིན་མིང་འདི་ཐོབ་རེད། ལགས་སོ་ཐུགས་རྗེ་གནང་། ངའི་མིང་བསྟན་འཛིན་ཚེ་བརྟན་ཡིན། ང་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་གི་འཛིན་རིམ་12ཨར་ཊི་སྡེ་ཚན་ཡིན། ད་རེས་ང་ག་རེ་སྐོར་འགྲེལ་བཤད་རྒྱག་ཡིན་ལབ་ན། བོད་ཀྱི་གཙང་པོ་གཅིག་སྐོར་འགྲེལ་བཤད་ཡིན། གཙང་པོ་མིང་ག་ལབ་ན་རྨ་ཆུ། རྨ་ཆུ་ལ་དབྱིན་སྐད་ཐོག་ནས་ག་ལབ་ལབ་ན་ཡེ་ལོ་རི་ཝར་ལབ་རེད། ཡེ་ལོ་རི་ཝར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན་ཡོ། རྨ་ཆུ་དེ་ཡོ། རྨ་ཆུ་གི་དེ་ཆུ་དེ་གོ་གོ་ས་ལུང་པ་རྒྱ་མི་ཡ་གི་ས་ཆ་གོ་གོ་ས་ནས་རྒྱུག་གོ་ར། ཨ་ནི་རྒྱུག་ནས་ཨ་ནི་རྒྱ་མི་ཡ་གི་ས་ཆ་འདི་ཅིག་ཡོད། ལོ་སེས་པ་ལེ་ཊུ་ལབ་ཅིག་ཡོད། ལོ་སེས་པ་ལེ་ཊུ་ནས་རྒྱུག་དུས་སྐབས་སུ་ལོ་སེས་པ་ལེ་ཊུ་དེ་ཡོ། ཁ་ལོ་ཏིས་ཌེ་ཛར་ཊི་ཨེ་རི་ཡ་འགྲོ་ཡིན་ས་ར། ཨ་ནི་འོན་ཏེ་ཡ་ཅིག་ཐལ་དང་སིལ་མང་པོ་ཅིག་ཆུ་མཉམ་རྒྱུག་ལི་དོ། ཨ་ནི་འོན་ཐོན་ན་ནི་ཆུ་ཡ་ཅིག་ཁ་ལོ་ཚོན་དེ་ནི་ཏིས་ཡེ་ལོ་ཤི་འགྲོ་སེའུ་འགྲོ་བྱས་འདུག་ཨ་ནི་འོན་ཕྱིན་ཡེ་ལོ་རི་ཝར་ལི་འདུག་ར། ཨ་ནི་ཡེ་ལོ་རི་ཝར་གི་སྐོར་བཤད་ན་ཡོ། འདི་ཡ་ཅིག་ཊོ་ཊལ་ལེན་ཐི་དེ་ག་ཚོད་བཤད་ལབ་ན་ཡོ། 5464་ཀི་ལོ་མི་ཊར་རེད་ཤག་ཨ་ནི་འདི་ཡོ་བོད་ཀྱི་གཙང་པོ་རིང་ཤོས་གཉིས་པ་དེ་རེད་ཤག་ཡང་རྩེ་གཙང་པོ་རྗེས་ལ། ཨ་ནི་འཛམ་གླིང་ཡ་ཅིག་གཙང་པོ་རིང་ཤོས་དྲུག་པ་ཆགས་བསྡད་ཤག་ཨ་ནི་ད་འདི་ཁ་ལ་རུ་ཊི་ཡང་མིན་ན་རྒྱུག་ས་རྒྱུག་ཆུ་དེ་ཡོ་གོ་གོ་ནས་རྒྱུག་གོ་འོ་ནི་སྐོར་བཤད་ན་ཡོ། དང་པོ་ཡོ་བོད་ཀྱི་ཨ་མདོ་ཁུལ་ལ་ཡོད་ཨ་ནི་རི་ཅིག་འདུག་ར། རི་དེ་མིང་ག་རེ་ལབ་ན་ཡོ། བ་ཡན་ཧར་ལབ་ཅིག་བ་ཡན་ཧར་རི་ནས་རྒྱུག་གོ་འགོ་བཙུགས་འདུག་ར། འོ་དེ་ནས་རྒྱུག་པའི་སྐབས་སུ་དང་པོ་ཤར་གྱི་ཕྱོགས་སུ་རྒྱུག་གོ་འགོ་བཙུགས་འདུག་ར། ཨ་ནི་ཤར་གྱི་ཕྱོགས་སུ་རྒྱུག་རྒྱུག་ཨ་ནི་ག་ལ་འགྲོ་འདུག་ལབ་ན། རྒྱ་ནག་གི་ས་ཆ་ཡོ་ཨོར་དོས་པ་ལེ་ཊུ་ལ་འགྲོ་འདུག་ཨོར་དོས་པ་ལེ་ཊུ་ལ་འགྲོ། ཨ་ནི་འོན་ཀྱང་ཡང་ཁོ་རང་གི་ཁ་ལོར་ད་ཁ་ཕྱོགས་དེ་ཅན་ཅིག་ཌའི་རེག་ཤན་ཅན་ཅིག་དང་པོ་ཤར་གྱི་ཕྱོགས་སུ་རྒྱུག་ལ་སོ། ཨ་ནི་འོན་ཅི་ལ་བྱང་ཤར་གྱི་ཕྱོགས་སུ་འགྲོ་འགོ་ཚུགས་རེད་ལ། བྱང་ཤར་གྱི་ཕྱོགས་སུ་རྒྱུག་གུ་རྒྱུག་གུ་ཨ་ནི་གོ་ལ་ཡང་རྒྱ་མིའི་ས་ཆ་གན་སུ་ལས་ཅིག་གན་སུ་ས་ཆ་ལ་འགྲོ་གི་འདུག་ར། གན་སུ་ས་ཆ་རྒྱུག་འགོ་ཚུགས། རྒྱུག་གུ་རྒྱུག་ཨ་ནི་ཡང་མགོ་ནས་སོ་སོ་ཅིག་ཌའི་རེག་ཤན་ཅེན་ཇི་བྱས། བྱང་ཤར་ནས་ཡང་ཤར་ཕྱོགས་སུ་ཡང་མགོ་ནས་འགྲོ་འགོ་ཚུགས། ཤར་ཕྱོགས་སུ་རྒྱུག་ཨ་ནི་ཡང་མོང་གོ་ལི་ཡ་སོ་སོ་ཅིག་ག་ལ་འོ་ད་རྒྱལ་ཁབ་མོང་གོ་ལི་ཡ། སོག་པོ་ལུང་པ་ནང་འཛུལ། ཨ་ནི་ཆུ་དེ་ཐོན་གྱི་འདུག་སོག་པོ་ལུང་པ་ནང་ལ་འཛུལ་ནས་ཨ་ནི་ཐོན་འགོ་ཚུགས་འདུག་ར། ཨ་ནི་ཡང་སོག་པོ་ལུང་པ་ནང་ལ་འཛུལ་ཚར་ནས་ཨ་ནི་ཡང་སོ་སོ་ཅིག་ཡང་མགོ་ནས་ཁ་ཕྱོགས་དེ་ཅེན་ཇི་བྱས་འདུག་ར། ཅེན་ཇི་བྱས་ནས་ཡང་ལྷོ་ཡི་ཕྱོགས་སུ་འགྲོ་འགོ་ཚུགས། ཨ་ནི་འདི་ཡང་ལྷོ་ཡི་ཕྱོགས་སུ་རྒྱུག་རྒྱུག་ཨ་ནི་རྒྱ་མིའི་ཅིག་ས་ཆ་ཡང་གཉིས་དཀྱིལ་མ་ནས་རྒྱུག་འགོ་ཚུགས། གཉིས་དེ་མིང་ག་ལབ་ན་གཅིག་ཤན་སི་རེད། SHAN རེད་ཤག་ར། གཉིས་པ་དེ་མིང་ཤན་སི་རེད། SHANN འདུག་འོ་གཉིས་དཀྱིལ་མ་རྒྱུག་འདུག་ར། ཨ་ནི་དེ་ཆུ་དེ་ཡོད་རྨ་ཆུ་དེ་ཨ་ནི་ཤན་སི་གཉིས་ག་རེ་ད་བོར་ཌར་ལའིན་གྱི་རོལ་པི་ལེ་བྱེད་འདུག་ར། བོར་ཌར་ལའིན་ཡིན་མདོག་མདོག་རེད་ཤག་ཨ་ནི་ཡོད་ད་ཡོད་རྨ་ཆུ་བ་ཅིག་ཧ་ལོ་ཧིས་ཊི་རི་སྐོར་དེ་བཤད་ན་ཡོད། རྨ་ཆུ་དེ་ཡོད། ད་ཧ་ལོ་རྒྱ་མིའི་ཅིག་ཧིས་ཊོ་རི་ཡན་ཚོ་ཡོད་ར། ད་འོ་འདི་ག་རེ་ལབ་ན་ཡོད། རྒྱ་མིའི་ཅིག་ཌའི་ནེ་སི་ཊི་དང་པོ་ཡོད་ཤའི་ཌའི་ནེ་སི་ཊི་ལབ་ཅིག་འོ་འདི་ཡོད། དང་པོ་སི་ཝི་ལའི་ཟེ་ཤན་འདི་ཌི་ཝེ་ལོབ་ཆགས་ས་ཡོད། རྨ་ཆུ་ཅིག་རི་ཝར་བེང་ལ་ད་ག་རོ་ཨེས་ཊེབ་ལིཤ་ཆགས་ཆགས་ལ་ད་རྨ་ཆུ་ཅིག་རི་ཝར་བེང་ལ་ཤའི་ཌའི་ནེ་སི་ཊི་རྒྱ་མིའི་ཅིག་འདི་དང་ཤོས། ཌའི་ནེ་སི་ཊི་དང་ཤོས། ཨ་ནི་མཉམ་དུ་ཡོད། ཨ་ནི་རྨ་ཆུ་འདི་ད་ཧ་ལོ་ད་རྒྱ་མི་གི་ཆེད་དུ་ད་ཧ་ལོ་ད་ཨེཌ་ཝན་ཊེཇ་རྒྱ་མི་ལ་ཡོད་ཕན་ཡོན་མང་པོ་ཐོགས་འདུག་ག་ལབ་ན་ཡོད། རྒྱ་མི་ལུང་པ་ཅིག་ཧ་ལོ་མི་འབོར་12%ཚར་སོ་ལ་ཡོད། ཆུ་ཡོད་ཅིག་སབ་ལའི་རྨ་ཆུ་ནས་རག་འདུག་ར། ཨ་ནི་མཉམ་དུ་ཡོད། ཨ་ནི་རྒྱ་མི་ཡ་ཅིག་ཞིང་ལས་ཀྱི་ཆེད་དུ་ཆུ་ཅིག་དགོས་ར་ཨི་རི་གེ་ཤན། འོ་འདི་ཡོད། ཧ་ལོ་ད་ལྔ་ཆ་གཅིག་འདི་རྨ་ཆུ་གི་བརྒྱུད་ནས་རག་འདུག་ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་མཚོ་མོ་ཡིན། ཨ་ནི་དེ་རིང་ངས་ཅིག་འགྲེལ་བཤད་རྒྱག་ཡ་དེ་བརྗོད་གཞི་ག་རེ་སྒང་ཆགས་ཡོད་ལབ་ན་རྫ་ཆུ་སྒང་ལ་ཆགས་ཡོད་རེད། ཨ་ནི་རྫ་ཆུ་ལབ་ཡ་དེ་ཡ། རྫ་ཆུ་དེ་བོད་ཡ་ཅིག་མདོ་ཁམས་ཡ་རྫ་སྟོང་རྫོང་ཁོངས་ལ་ཅིག་རི་བོ་ཤ་ར་ཀྱ་ནས་བབས་པའི་ཡ་གཙང་པོ་ཅིག་རེད། ཨ་ནི་རྫ་ཆུ་ལ་ད་རྫ་ཆུ་ལ་མིང་གཞན་པ་ག་རེ་ལབ་ཡོད་ལབ་ན་ཡ་མི་ཀོང་ལབ་ནས་ལབ་ཡོད་རེད། མི་ཀོང་དེ་ཡ་ག་རེ་ཡ་ཅིག་ཚིག་རེད་ལབ་ན་ཐའི་ལེན་ག་ཅིག་ཚིག་རེད། དེའི་དོན་དག་ག་རེ་ལབ་ཡོད་ལབ་ན་ཡ་ཁོ་ཆུ། Mother of Water ལབ་ཡོད་རེད། ད་ཆུ་ཡ་ཅིག་ཨ་མ་ལབ་ཡོད་རེད། ཨ་ནི་དེ་རྫ་ཆུ་དེ་ཡ་རྒྱལ་ཁབ་ཁྱོན་བསྡོམས་ཡ་ལྔ་ལ་རྒྱུག་གི་ཡོད་རེད། རྒྱལ་ཁབ་ཁྱོན་བསྡོམས་ལྔ་དེ་ག་རེ་ལ་རེད་ལབ་ན། ཝེད་ནམ། འབར་མ། ཐའི་ལེན། ཀམ་བོ་ཌི་ཡ། ལའོ་སི། འདི་ལྔ་ལ་རྒྱུག་གི་ཡོད་རེད། ཨ་ནི་རྫ་ཆུ་དེ་ཡ་ཅིག་མི་ཊར་ག་ཚོད་རེད་ལབ་ན་ཡ་4350རེད། ཨ་ནི་རྫ་ཆུ་དེ་འཛམ་གླིང་ནང་ལོགས་ནས་ཡ་ད་རྒྱུག་ཆུ་རིང་ཤོས་ཡ་དགུ་པ་དེ་ཆགས་ཡོད་རེད། ཡིན་ན་ཡང་ཨེ་ཤི་ཡའི་ནང་ལོགས་ལ་ཡ་དེ་ཨང་ཀི་ཡ་བཞི་པ་དེ་ཆགས་ཡོད་རེད། རིང་ཤོས་བཞི་པ་དེ་ཆགས་ཡོད་རེད། ཨ་ནི་རྫ་ཆུ་དེ་ཡ་བོད་ནང་ལོགས་ལ་ཡིན་པ་ན་ཡ་བོད་ཡ་ཅིག་ད་གནས་མཇལ་ས་ཅིག་ཆགས་ཡོད་རེད། ཨ་ནི་རྫ་ཆུ་དེ་ད་ལྟ་གནས་སྟངས་ལ་ལྟ་བ་ན་ཡ་རྫ་ཆུ་དེ་ག་འདྲས་ཡོད་རེད་ལབ་ན་ཡ་ད་རྒྱ་ནག་དེ་ཚོས་ཡ་བཟོ་གྲྭ་དང་ཨ་ནི་གཏེར་ཁ་སྔོག་འདོན་མང་པོ་བྱས་པ་ལ་བརྟེན་ནས་ཡ་ཨ་ནི་ཆུ་དེ་ཡ་ཅིག་ད་ཁ་ལོ་ད་རྒྱུ་ཆ་དེ་ཧ་ཅང་གི་ཡ་ཞན་པོ་གྱུར་ཡོད་རེད། ཨ་ནི་རྫ་ཆུ་དེ། ཨ་ནི་རྫ་ཆུ་དེ་གི་ཚོས་གཞི་ག་རེ་ལབ་ན་ཚོས་གཞི་དམར་པོ་རེད་ཟེར་ནས་ཡ་དེ་ཁོ་ཡ་རྒྱ་མཚོ་ནང་རྒྱུག་ནས་འགྲོ་དུས་སྐབས་སུ་ཡ་ཚོས་གཞི་དེ་ཡ་སྔོན་པོ་ནང་འགྱུར་གྱི་རེད། ད་རྒྱ་མཚོའི་ཆུ་ལ་བརྟེན་ནས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་མཁས་བཙུན་ཡིན། ཨ་ནི་ང་ཁ་འགྲེལ་བཤད་རྒྱག་ནས་ན་འགུལ་སྐྱོད་ནང་དུ་ཞབས་ལས་ཟད་པའི་དག་ཆའི་གཟིགས་ཐེབས་ཀྱི་མཚོན་དོན་འགྲེལ་བཤད་རྒྱག་ཡིན་ར། དང་པོ་ཁ་འགྲེལ་བཤད་རྒྱག་ཡིན་ན་ཟླ་བ་ར། ཟླ་བ་དེ་ག་ལབ་ལབ་ན་ད། མི་ག་ལབ་རེད། སྐད་གྲགས་ཆེན་པོ་དང་འོ་ནི་ཚོ་ལབ་ར། ཨ་ནི་ད་བླ་མ་དཀོན་མཆོག་ལབ་ན་ག་ལབ་ལབ་ན་ད། མི་ག་ལབ་རེད། སེམས་པ་བཟང་པོ། ཨ་ནི་ག་ལབ་རྫུན་མ་ཤེས་མ་ར། ཨ་ནི་ད་དམ་ཆོས་པོ་ཏི་ལབ་ན་ག་ལབ་ལབ་ན་ད། མི་རི་ལི་ཇི་ཡས་དང་ཆོས་ལུགས་ལ་ཡིན་མང་པོ་བལྟས་ད་འོ་ནི་ཚོ་ལབ་ར། ཨ་ནི་མི་ཡོད་སྤྱང་པོ་དཔེ་ལབ་ར། ཨ་ནི་ར་དོན་ཆུང་གྲུ་བཞི་ལབ་ན་ག་ལབ་ལབ་ན་ད། མི་ལས་ཀ་བསྐུར་ད། ལས་ཀ་དེ་ར་ག་མི་མགྱོགས་པོ་ད་བྱིན་མར་ད། ག་ལེ་ག་ལེ་བྱིན་ལབ་ར། ཨ་ནི་ཏོག་ཏོ་སྒོར་མོ་ལབ་ན། ཏོག་ཏོ་སྒོར་མོ་ལབ་ན་ད་ག་ལབ་ལབ་ན་ད་མི་ཁ་ལག་ཡོད་ཟ་གི་ར། ཨ་མཉམ་དུ་ཡོད་ཉེ་སྐོར་ལབ་ར། ཟ་མ་རག་གོ་ལབ་ན་ག་ལབ་ལབ་ན་ད། མི་རྙེད་ཟ་གི་རེད། ཚང་མ་རྙེད་ཟ་ཏོ་ཚང་མ་རྙེད་ཟ་ཚང་མ་བྱིན་ར། ཨ་ནི་ད་མ་ནུས་རྩིས་སྐྱོག་ལབ་ན་ག་ལབ་ལབ་ན་ད། མི་ལས་ཀ་བསྐུར་ད་ར། ལས་ཀ་འདི་ར་ལས་ཀ་ཉན་ཚབ་ད་ཁ་ཅིག་ལབ་ཡ། ལས་ཀ་འདི་ཁྱོད་རང་རང་བྱིན་ལེ། ཕ་ལོབ་ད་ཟེར་ར། ཨ་ནི་ར། ཉར་ཉུང་མར་ཉུང་ལབ་ན་ག་ལབ་ལབ་ན་ད། མི་གཉིས་ལ་ད་དོན་དུ་མེད་ཟེར་ར། འཛིང་རྒྱུ་ར་དོན་དུ་མེད་ཟེར། ཨ་ནི་སྟག་ལ་རྩིས་ཉུང་ལབ་ན་ག་ལབ་ལབ་ན་ད། མི་ཟ་གི་ར་ཡང་ར་ལི་མིཊ་མེད་རྒྱུ་ད་ཟ་གི་ར། འདབ་མ་རུ་ལབ་ན་ག་ལབ་ལབ་ན་ད། དར་མ་ཀླུ་ལབ་ན་ག་ལོ་རེད། མི་ཡིད་ཆེས་དང་བྱས་ཡོད་མ་རེད། ཨ་ནི་དོ་ཁོ་ལ་མགོ་གཉིས་ཡོད་མ་རེད། ཨ་ནི་ལན་ཆགས་རྒྱབ་ཁུག་ལབ་ན་ག་ལོ་ལབ་ན་དོ། ད་པཱ་མ་གཉིས་ཡོད་རེད། ད་པཱ་མ་གཉིས་རེད། པཱ་ལགས་དང་ཨ་མ་གཉིས་ཡོད་ད་ར། འོ་ནི་ར་ཆང་ས་རྒྱག་ཡོད་མ་རེད། ད་ཧ་ནི་སྤུ་གུ་སྐྱེས་རེད། ད་འོ་འདི་ལན་ཆགས་རྒྱབ་ཁུག་ལབ་རེད། ཤེས་ན། ང་མིང་ལི་ཡོང་ཅི། ང་འཛིན་དྲུག་པ་ཨེ་རེད། འདི་ག་ལབ་ན་འདི་ང་ཚོ་29སྐོར་རེད། 29སྐོར་ལ་འདི་གླུད་ལབ་རེད། ད་འདི་གླུད་ག་ཡིན། འདི་ག་ལབ་ན་འདི་མཆོད་མེ་རེད། མཆོད་མེ་ག་ཡིན་ཟེར་ལབ་ན་འདི་མུན་པ་སེལ་ཡ་ཆེད་དུ་བཟོས་རེད། འདི་ག་ལབ་ན་མི་ནད་ན་ཚ་དག་འགྲོ་ཡ་ཆེད་དུ། ད་གལ་སྲིད་ཡ་ང་ཚོ་29ལ་དགུ་ཐུག་བཏུང་ང་བྱས་ན་ཡ། དགུ་ཐུག་བཏུང་ང་དེ་ཡ། འདི་ན་ཡ། དགུ་ཐུག་ཚང་མ་བཏུང་ང་ཡོད་མ་རེད་ལ་ར། དགུ་ཐུག་ཉུང་ཉུང་ཅིག་འདི་ན་བཞག་དགོས་རེད་ལ་ར། འདི་ག་ལབ་ན་འདི་ཚོན་མདོག་མཐོང་དགོས་རེད། འདི་གང་ཡོད་རེད་ར། འདི་ང་ཚོ་དགུ་ཐུག་ན་ཡ་དེ་ཁ་ཁ་ཚོན་ཡོད་འོང་དེ་རེད། དཀར་གོང་། དེ་མི་དེ་སེམས་དཀར་པོ་འགྱུར་བ་མེད་པ་མཚོན་ལ། འདི་ག་རེ་འདི་མི་དེ་ཡ། སེམས་པ་དཀར་པོ་འགྱུར་ཡོད་མ་རེད་ལ་ཡག་པོ་ལ། སྐུད་པ་ཕྱི་འགྲིམ། སྐུད་པ་ཕྱི་འགྲིམ་ན་ག་ལ། སྐུད་པ་ཕྱི་ལོགས་ནས་འགྲིམ་ནས། མི་དེ་ནི་གང་གནོད་པོ་ཕྱི་ལ་སྐྱེལ་མཁན་ཞིག་ཡིན། འདི་ག་རེ། མི་དེ་ཡ་ག་རེ་ལབ་ན། ནང་ག་གི་དངོས་པོ་དེ། མི་གི་ནང་ག་གི་དངོས་པོ་དེ་ཕྱི་ལ་སྐྱེལ་མཁན་ལ། སྐུད་པ་ཕྱི་འགྲིམ་ལབ་རེད། སྐུད་པ་ནང་འགྲིམ་ལ་ག་ལ་རེད། འདི་མི་དེ་ཡ། ཕྱི་གི་དངོས་པོ་ནང་ལ་འཁྱེར་ནས་དེ་འོ་དེ་ལ་སྐུད་པ་ནང་འགྲིམ་ལབ་རེད། སོལ་བ། སོལ་བ་ལ་ག་ལ། ང་ཚོ་སོལ་བ་ལ་ག་ལ་རེད་ན། ང་ཚོ་ད་མེ་སྲེག་རོ་བཏང་བྱས་ན་འདི་ག་ལ་ང་ཚོ་ནག་པོ་འགྲོ་ཟིན་གྱི་ད། ཀོ་ལེ་ཡིན་ཅིག་ལས་ད། འོ་དེ་ག་ལ་སོལ་བ་ལ། འདི་མི་དེ་ནི་སེམས་སོལ་བ་ཞིག་ནག་པོ་ཞིག་ཡིན་པ་མཚོན། འདི་མི་དེ་སེམས་པ་ནག་པོ་ཞིག་ཡིན་པ་མཚོན་པ་ལ། སི་པན། སི་པན་ལ་ང་ཚོ་སི་པན་ལ་ཐག་དགོས་ར། འདི་མི་དེ་ནི་ཁ་ཚ་པོ་དེ་གཞན་ལ་གཤེ་གཤེ་བཏང་ཡོད་ག་མཚོན། འདི་མི་དེ་སི་པན་དེ་མཐོང་བ་ཅིག་ན་ག་རེ་མཚོན་པ་ལབ་ན། ནི་འདི་མི་དེ་ཡ་མི་གཞན་པ་ལ་གཤེ་གཤེ་བཏང་ག་རེ་ད་སྐད་ཡིག་བཏང་དགའ་བོ་ཡོད་ར། འོ་མཚོན་གོ་རེད་ཚ། ངའི་མི་དེ་ལས་ཀ་མི་བདེ་བ་གི་མཚོན། འདི་མི་དེ་ལས་ཀ་བྱེད་རྒྱུ་དགའ་བོ་ཡོད་མ་འོ་དེ་མཚོན་གོ་ལ། སྒོག་པ། འདི་མི་དེ་སྡུག་རི་ཚ། སྒོག་པ་ལ་ག་ལ་ལབ་ན། འདི་མི་དེ་ཡ་སྡུག་རི་ཚ་བོ་ཡོད་རེད་ལབ་རེད། ཁུ་ལུ། ཁུ་ལུ་ལབ་ན། འདི་ལུག་ག་ཅིག་སྤུ་དེ་ལ། མི་དེ་ངང་རྒྱུད་རིང་པོ་མེད་པ་མཚོན། ཨ་ནི་འདི་མི་དེ་ཡ་ངང་རྒྱུད་རིང་པོ་ཡོད་མ་རེད་ལ། བལ། བལ་ལབ་ན་ང་ཚོ་འདི་ད་ག་ལ་བལ་འགྲོ། མི་དེ་ངང་རྒྱུད་རིང་པོ་ཡོད་ཅིག་འདི་མི་དེ་འདི་ངང་རྒྱུད་རིང་པོ་ཡོད་ལབ་ར། དཀར་ཡོལ། དཀར་ཡོལ། དཀར་ཡོལ་ན་ག་ལ་ང་ཚོ་ད་ང་ཚོ་འདི་ཡ་ཕོར་པ། ཕོར་པ་ལབ་ར། ཨ་ནི་དཀར་ཡོལ་དེ་མི་དེ་ལ་དགའ་ཞིང་ལས་ཡུལ་ནས་འགྲོ་མཁན་ཞིག་ཡིན་པ་མཚོན། འདི་མི་དེ་ག་ལ་ལབ་ན་ད་ལས་ཀ་འགྲོ་བསྐུར་བ་ཡིན་ན་ལས་ཀ་དེ་མ་བྱས་ནས་ཡུལ་ནས་འགྲོ་མཁན་ལ་འོ་ལབ་རེད། རིལ་མ། རིལ་མ་ལབ་ན་འདི་ཧ་མ་རིལ་མ་ཧ་མ་ར། དེ་མི་དེ་ཐེམ་པའི་སྟེང་གི་རིལ་མ་ནས་ཕྱི་ནང་གང་དུ་གཏོང་མིན་ཞིབ་སྟོན་པ་མཚོན། འདི་ཧ་མ་ར། སྲན་མ། སྲན་མ། འདི་མི་དེ་མཐུན་སྒྲིལ་རྡོག་རྩ་གཅིག་ཏུ་འགྲིག་པོ་ཡོད་པ་མཚོན། འདི་མི་དེ་ཡ་རྡོག་རྩ་གཅིག་སྒྲིལ་ཡོད་ཚང་བ་ལ། ཇ་རྡོག་འདི་མི་འདི་ནི་ལབ་རྒྱུ་ཕྲེང་མང་པོ་ཡོད་པ་མཚོན། འདི་མི་འདི་ཡ་ད་སྐད་ཆ་དགའ་བོ་ཡོད་རེད། འདི་མི་འདི་ཁ་འཕྲོད་གཏམ་བཟང་པོ་ཡོད་པ་མཚོན། གྲོ་འདི་གྲོ་འདི་ག་རེ་མཚོན་གོ་ན། ད་མི་འདི་སྒྲུང་བཤད་ཡག་པོ་ཡོད་རྒྱུ་ལ་མཚོན་གོ་ར། ཐུགས་རྗེ་གནང་། Thank you. བཀྲ་ཤིས་བདེ་ལེགས། ནི་ང་ཡིན་འཛིན་གྲྭ་དགུ་པ། ངའི་མིང་ལ་ཐུབ་བསྟན་མཚོ་མོ། ཨ་ནི་ང་མིང་འཆི་མེད་ལྷ་མོ་ཡིན། ཨ་ནི་དེ་རིང་ངའི་འགྲེལ་བཤད་འདི་ཨ་ནི་མདོ་སྨད་སྒང་ལ་ཡིན། མདོ་སྨད་འདི་ཨ་ནི་ཨ་མདོ་ནང་ཚུད་ར། ད་མོ་བ་ཅིག་ཞྭ་མོ། ཞྭ་མོ་འདི་ལ་ན་ཞྭ་མོ་འདི་ལ་ཁ་སྡེར། སྤྱིར་བཏང་ཞྭ་མོ་འདི་ལ་ཡང་ཁག་གཉིས་ཡོད་རེད། གཅིག་འདི་ ཞྭ་མོ་གཅིག་འདི། འདི་ལ་ཨར་ཤ་ལབ་རེད། ཨར་ཤ། ཨ་ནི་མོ་བ་ཞིག་གོན་རྒྱུ་འདི་ཨ་ནི་ཁ་ཐེར་བྱས། ཨ་ནི་འདི་ལ་སྐེ་ཕྲེང་བྱས། འདི་སྐེ་རགས་བྱས། འདི་ལ་ཆབ་མ། ཨ་ནི་དཀྱིལ་མ་འདི་ཨ་ནི་སྦ་ཁུག་བྱས། འདི་ལ་ལྕགས་དར། ཨ་ནི་འདི་ལ་ཨ་ནི་གློ་སྲུང་འདི་གཡོན་ཕྱོགས་ལ་བྱས། ཨ་ནི་ཞོ་སྲུང་འདི་གཡས་ཕྱོགས་ལ་བྱས། འདི་སྐེ་རགས་ཆགས་སོང་། ཨ་ནི་འདི་ལ་འོག་འཇུག་ལབ་རེད་ཟེར། ཨ་ནི་རྒྱབ་ཞིག་ལྟ་བ་ཡིན་ན། ཨ་ནི་རྒྱབ་འདི་ལ་ཨ་ནི་རྒྱབ་རྩ། ཨ་ནི་སྔོན་མ་སྔོན་མ་ཡི་ཨ་ནི་མདོ་སྨད་ཕྱུ་པ་དེ་ཡང་མང་ཆེ་ཨ་ནི་སེམས་ཅན་གྱི་པགས་པ་དང་ཨེ་འདྲ་བཟོ་རྒྱུ་རེད་ར། ཨ་ནི་དེང་སང་ཕྱིས་སུ་ཨ་ནི་གོང་ས་མཆོག་གི་བཀའ་སློབ་ཉན་ནས་ཨ་ནི་གོས་ཆེན་དང་ཨ་ནི་རས་ཆེན་རིགས་ལ་བཟོས་ཡོད་རེད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་འབྲུག་མོ་མཚོ། འཛིན་གྲྭ་བདུན་པ་ཡིན་ར། ཨ་ནི་ཡོ་ང་ཚོ་འདི་ངའི་བརྗོད་གཞི་ཡོ་སེམས་ཅན་མིང་ལ་ག་ལབ་ན་ཡོ་འབྲི་གཡག་རེད་ཡོ། འབྲི་གཡག་ཨ་འདི་ཕོ་ལ་གཡག་དང་མོ་ལ་འབྲི་ལབ་དགོས་རེད་ཡོ། ཨ་ནི་ང་ཚོ་བོད་པ་ཚོ་ཡོ་འདི་ལ་ནོར་གཡང་ལབ་དེ་ལུགས་སྲོལ་ཡོད་རེད་ཡོ། ཨ་ནི་ང་ཚོ་ཡོ་འདི་འབྲི་གཡག་ག་ཅིག་འཚོ་སྡོད་བྱ་ཡུལ་ལ་ཤི་ན་ཡོ། བོད་ག་ཅིག་ཡུལ་དང་ཨ་ནི་ལ་དྭགས་ཧི་མ་ལ་ཡ་ཨ་ནི་ང་ཚོ་ཡོ་ལུང་པ་གྲང་མོ་རི་ཡོད་རྒྱུ་རོ་ལ་ཁོང་ཚོ་ལ་འཚོ་སྡོད་བྱེད་དགོས་རེད་ཡོ། ཨ་ནི་འཚོ་སྟངས་རོ་ལབ་པ་ཤི་ན་ཁོང་ཚོ་ཡོ་ནོར་ལབ་དེ་སྒོ་ཕྱུགས་སེམས་ཅན་ཅིག་རེད་ཡོ། བོད་ཀྱི་འབྲོག་པ་དང་ཨ་ནི་ཡོ་ཞིང་པ་དེ་ཚོ་ཡོ་དེ་འབྲི་གཡག་ལ་གཅེས་ཉར་བྱེད་དགོས་རེད་ཡོ། ཨ་ནི་ཡོ་ཁོང་ཚོ་ཨ་མ་ཡི་ཡོ་ཁོང་ཚོ་ཕྲུ་གུ་ཡོ་ཟླ་བ་9་རོ་ཅིག་མངལ་ལ་ཉར་དགོས། མངལ་ལབ་ན་ཡོ་ཨ་ནི་གྲོད་ཁོག་ལབ་དགོས་རེད་ཡོ། གྲོད་ཁོག་སྤུ་གུ་ཡོད་ས་གྲོད་ཁོག་དེ་ལབ་དགོས་རེད་ཡོ། ཨ་ནི་ཁོང་ཚོ་ནམ་དུས་ཤི་ན་ནི་ནམ་དུས་དབྱིན་དུས་ལ་དེ་ལ་ཁོང་ཚོ་སྐྱེ་དགོས་རེད་ཡོ། ཨ་ནི་ཁོང་ཚོ་ལུས་པོ་ཚད་ལབ་པ་ཤི་ན་གཡག་འདི་ལྗིད་ཚད་ཀི་ལོ་གྲམ་350་ནས་580་བར་བྱས། ཨ་ནི་འབྲི་ཡི་ལྗིད་ཚད་འདི་ཀི་ལོ་གྲམ་225་ནས་255་བར་དུ་ཡོད་རེད་ཡོ། ཁོང་ཚོ་སྤུ་ཞིག་དང་སྤུ་འདི་བེད་སྤྱོད་ག་ཡོད་ལབ་ཤི་ན་ཁུ་ལུའི་ཐག་པ་དང་ལྟོ་ཕད་གདན་སྐུད་པ་སོགས་བཟོས་རེད་ཡོ། ཁོང་ཚོ་ཅིག་ཡོ་འཚོ་སྡོད་ཀྱི་ལོ་ཚད་ལབ་ཤི་ན་ཡོ་ཁོང་ཚོ་ཡོ་ལོ་20་བར་དུ་བསྡད་ཡོད་རེད། ཐུགས་རྗེ་གནང་། ངའི་མིང་ལ་སངས་རྒྱས་དབང་མོ་ཡིན་ར། ཨ་ནི་ད་རིང་ང་ཚོ་འཛིན་གྲྭ་བདུན་པ་བོད་ཀྱི་སེམས་ཅན་སྐོར་ལ་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་ངའི་སེམས་ཅན་འགྲེལ་བཤད་རྒྱག་ཡ་འདི་གཉན་ཆགས་བསྡད་ཤག་ར། ཨ་ནི་ལབ་ན་ད་ས་ཆ་ག་ལ་དེ་ལབ་ན། གཉན་ཆེན་ཐང་ལྷ་གི་རི་རྒྱུད་དང་གངས་དཀར་ཏི་སེ། ཨ་ནི་གདང་ལ་རི་རྒྱུད་དང་ཝ་ལེན་རི་རྒྱུད་སོགས་ལ་དེ་ཡིན་ར། ཨ་ནི་ཁོ་རང་གི་མི་ཚེ་སྐྱེལ་སྟངས་དང་ལབ་པ་ཡིན་ན་ཁོ་རང་ད་ས་མཐོ་སྒང་ལ་ཡོད་བསྡད་ཐུབ་པའི་སྲོག་ཆགས་ཅིག་ཡིན་སྟབས་ར། ཁོ་རང་བོད་ཀྱི་ས་མཐོ་ག་ད་དེ་བོད་ཀྱི་རི་བོ་དང་རི་མ་ཐང་གི་ག་ད་དེ་རི་མ་ཐང་གི་ས་ཆ་དེ་ལ་ཡོད། ག་ད་དེ་རུབ་རུབ་བྱས་བསྡད་ཀྱི་ར། ཨ་ནི་ཁོ་རང་ཟས་ག་རེ་ག་ཡོད་ལབ་ན་ག་ད་དེ་ཟས་ག་རེ་ཟ་ཡི་ལབ་ན་རྩྭ་ཟ་ཡི་ར། ཨ་ནི་ད་ཁོ་རང་ཨ་ཅི་ཤེལ་ཤེལ་དང་ལབ་པ་ཡིན་ན། ཕོ་དང་མོ་གཉིས་ཀའི་རྭ་ཅོ་ཡོད་རེད། ཨ་ནི་ཕོ་ལ་དེ་རྭ་ཅོ་སྦོམ་མ་ཡོད་རེད། ཐུགས་རྗེ་གནང་། ཚང་མ་ལ་ང་བདེ་ལེགས། ཨ་ནི་ངའི་མིང་ལ་ར་སངས་རྒྱས་ཕུན་ཚོགས་ཟེར། ཨ་ནི་དེ་ང་ཚོ་བརྗོད་གཞི་ར། བརྗོད་གཞི་དེ་ཨ་ནི་བོད་ཀྱི་སྲོག་ཆགས་རེད། ཨ་ནི་ང་འཛིན་གྲྭ་བདུན་པ་ཡིན། ངའི་བརྗོད་གཞི་དེ་ན་འཕྱི་བ། སེམས་ཅན་དེ་འཕྱི་བ་རེད། ཨ་ནི་བསྡད་ས་ག་པར་རེད་ལབ་ན་ར། བསྡད་ས་དེ་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་ཅི་ད་བོད་ལ་དེ་རེད། ཨ་ནི་འཛམ་གླིང་གི་མགོ་ཆགས་དེ་ཨེ་ཤ་ཡ་ཕྱོགས་ལ་དེ་རེད། ཨེ་ཤ་ཡ་ཕྱོགས་ལ་ད་ཧི་མ་ལ་ཡའི་རི་རྒྱུད་ཁོང་ཚོ་ར། ཨ་ནི་འཚོ་སྟངས་ག་རེ་ཟེར་ན་བསྡད་སྟངས་ལབ་ར། བསྡད་སྟངས་ག་རེ་ཟེར་ན་ཁོ་ཉི་མ་ཕོག་དུས་ར་སྤང་ཐང་ཨ་དེ་རེད། ཨ་ནི་ཅ་དགུན་ཁ་སྐབས་སུ་ཧའི་བར་ནེ་ཤན་བྱེད་རེད། ད་ཧའི་བར་ནེ་ཤན་ལབ་ན་ད་ཨི་ཁུང་གཅིག་པུ་ཨ་ནི་ཅ་ཉལ་བསྡད་ཡ་ཤོ། ཨ་ནི་ལུས་ཚད་ག་ཚོད་རེད་ལབ་ན་ར། ལུས་ཚད་ལབ་ན་ར་ད་རིང་ཚད་དང་ཨ་ནི་ལྗིད་ཚད་ལབ་དགོས་རེད་ད། ད་འདི་སྐོར་འདི་བཤད་ཡ་ན་སེན་ཊི་མི་ཊར་ར་30་ནས་ཨ་ནི་61་བར་རེད། ལྗིད་ཚད་ལབ་ན་ར་ལྗིད་ཚད་ལ་ནི་ཀི་ལོ་གྲམ་6་ལས་བརྒལ་ཡ་རེད་ད། ཟས་ག་རེ་ཟ་ལབ་ན་རྩྭ་དང་ཨ་ནི་རྩྭ་སྨན་དེ་ཚོ་ཟ་རེད། ཨ་ནི་ཞིང་ཁ་ཞིག་ལོ་ཏོག་དེ་ཚོ་ཟ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ག་རེ་ལབ་ན་བསྟན་འཛིན་ནོར་འཛོམས་རེད་ར། ཨ་ནི་ང་འཛིན་གྲྭ་བདུན་པ་ཡིན། ངའི་བརྗོད་གཞི་དེ་ག་རེ་ལབ་ན་རྐྱང་རེད། རྐྱང་བོད་ལ་ས་ཆ་ག་པར་ག་པར་མཐོང་གི་རེད་ལབ་ན་མངའ་རིས་གཞིས་ཀ་རྩེ་ལ་མཐོང་གི་རེད། ཨ་ནི་བོད་ཆོལ་ཁ་གསུམ་ག་པར་ག་ས་ལ་རྐྱང་མཐོང་ཡ་རག་གི་རེད། དམིགས་བསལ་གྱི་ག་པར་མཐོང་ཡ་རག་གི་རེད་ལབ་ན་ནག་ཆུ་ཡར་ཐང་ལ་མཐོང་ཡ་རག་གི་རེད། ཁོང་ཚོ་ས་ཆ་ག་པ་ལ་བསྡད་དགོས་ཡོད་ལབ་ན་ཡོད་ས་ཆ་གུ་ཡངས་པོ་རྩྭ་ཐང་འགྲོ་ཡོད་ར། ཨ་ནི་འོང་དེ་མ་ཁོང་ཚོ་ཁྱུ་ཁྱུ་ཕྱིན་བསྡད་ཡོད་རེད། ཁྱུ་ཆེ་ཤོས་ནང་ལ་ཡོད་རྐྱང་ག་ཚོད་ཡོད་ལབ་ན་1000་ལྷག་ཙམ་རེད། ད་ཁོང་ཚོ་ གཟུགས་པོ་རིང་ཚད་ལ་བྱས་ན་ག་ཚོད་རེད་ལབ་ན་མི་ཊར་2་ཙམ་རེད། ལྗིད་ཚད་ལབ་ན་ཀི་ལོ་གྲམ་300་ནས་400་ཀྱི་མ་ལ། ཟས་རིགས་ག་རེ་ཟ་བ་རེད་ལབ་ན་རྩྭ་རིགས་འདྲ་ཟ་བ་རེད། ཨ་ནི་ད་ལོ་རེ་ཟླ་བ་6་ནས་ཟླ་བ་9་ཀྱི་མ་ལ་ཁོང་ཚོ་ཁྱུ་ཁྱུ་བྱས་བསྡད་དགོས་ཚུལ་རེད། ཨ་ནི་ཁྱུ་ཆེ་ནང་ལོགས་ལ་ཡོད་རྐྱང་ག་ཚོད་ལབ་ན་100་ནས་200་ཀྱི་མ་ལ། ཨ་ནི་ད་རྐྱང་དང་བོང་གུ་འདྲ་བྱས་ན་སེམས་ཅན་ག་འདྲ་འདྲ་བོ་ཅིག་ལིར་ལབ་ན། སྒོ་ཕྱུགས་ལིར། སྒོ་ཕྱུགས་ལབ་ན་ང་ཚོ་ནང་སེམས་ཅན་ཉར་རེ་འདྲ་བོ་ལྟ་རོ་ཡ། འོ་འདྲ་བོ་ལིར་རེད། ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་ཆོས་འཛིན་ཡིན། ཨ་ནི་ངའི་བརྗོད་གཞི་ག་རེ་ལབ་ན་འབྲོང་རེད་ར། ཨ་ནི་འབྲོང་འདི་ས་ཆ་བོད་ཀྱི་ས་ཆ་ག་རེ་ཆོལ་ཁ་གསུམ་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཆར་མཐོང་བ་ར་ཡ་རེད། ཨ་ནི་འདི་ག་འདྲ་ཚ་ཐུབ་སྐོར་ལབ་ན་ཡ། ཁོ་གི་གཟུགས་པོ་ཆེན་པོ་དང་གཤིས་ཀ་གི་གཏུམ་ཡོད་རེད། འདི་སེམས་ཅན་རྩུབ་པོ་པོ་ཡོད་རྩུབ་པོ། ཨ་ནི་འདི་ནམ་རྒྱུན་ནས་ཁྱུ་ཁྱུ་འགྲོ་ཡ་དགའ་ཡོད་རེད། ཨ་ནི་ལུས་ཚད་ལབ་ན་རིང་ཚད་མི་ཊར་2.4་ནས་2.8་བར་རེད། ཨ་ནི་ཀི་ལོ་གྲམ་600་ནས་ཕྱིན་1000་བར་རེད། ཨ་ནི་ཁྱད་ཆོས་གཞན་དག་རོ་ཞིག་ལབ་ན་འདི་ཡོ་གཡག་དང་འདྲ་ཡོད་ར། ཡང་གཡག་མ་རེད། ཧ་ལབ་ན་གཡག་ལ་འདི་ཡོ་རྭ་ཅོ་མཐུག་ག་དང་ཡོ་བཙན་ནག་ཡོད་རེད་ར། ཨ་ནི་ཡོ་དབྱར་དུས་སུ་ཡོ་འདི་སྤུ་ཞིག་ཚོན་མདོག་ཡོ་སྨུག་ནག་ཆེ་རེད་ལ། ཨ་ནི་དགུན་དུས་སུ་ཡོ་འདི་སྤུ་འདི་སྨུག་སྐྱ་ཆེ་རེད་ལ། ཨ་ནི་ཡོ་འདི་སེམས་ཅན་འདི་ཡོ་ཐག་རིང་པོ་ནས་དྲི་མ་ཚོར་ཐུབ་ཀྱི་རེད་ལ། ཨ་ནི་མཐའ་མ་འདི་ལ་ཨ་ནི་འདི་ཞིག་ག་རེ་ཤ་རག་ན་ཡོ་འདི་རྨས་འགྲོ་གི་རེད་ལ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ངའི་མིང་ལ་བསྟན་འཛིན་ཚེ་དགའ་ཡིན་ར། ང་ད་རིང་ཡོ་འགྲེལ་བཤད་རྒྱག་ལ་ཡོ། འདི་བརྗོད་གཞི་ག་རེ་ལབ་ན་ཡོ། ཁྲུང་ཁྲུང་སྐེ་ནག་རེད་ར། ཁྲུང་ཁྲུང་སྐེ་ནག་ལ་ཡོ། མིང་གསུམ་ཡོད་དེ་ར། གཅིག་ད་ཁྲུང་ཁྲུང་སྐེ་ནག་རང་ར། ཨ་ནི་ཡོ། གཞན་པ་གཉིས་དེ་ག་རེ་ལབ་ན་ཡོ། ཁྲུང་ཁྲུང་མཇིང་ནག་དང་ཡོ། གྲིང་རི་མཇུག་ནག་དེ་ར། ཨ་ནི་ཡོ། འདི་ས་ཆ་ག་ལ་བསྡད་གོ་ལབ་ན་ཡོ། རྒྱུན་དུ་ནི་ཁོང་ཚོ་ཡོ་རྒྱ་མཚོའི་ངོས་ལ་ཡོ། མི་ཊར་ཡོ་3500་བར། 3500་ནས་5200་བར་བསྡད་གོ་དེ་ར། ཁོང་ཚོ་ཡོ་ས་མཐོ་ས་ལ་བསྡད་གོ་ར། ག་འགྲམ་བསྡད་གོ་ལབ་ན་ཡོ་རྩྭ་དང་ཨ་ནི་འདམ་ཆུ་གི་མ་བསྡད་གོ་ར། འདི་སེམས་ཅན་བྱ་འདི་དོ། བོད་ལ་མ་གཏོགས་མཐོང་ཡ་ཡོད་མ་རེད་ར། ས་ཆ་གཞན་པ་མཐོང་ཡ་ཡོད་མ་རེད། ཨ་ནི་ཡོ། ཁོ་ཚོ་གི་ལུས་ཚད་ག་ཚོད་ལབ་ན་ཡོ་བྱ་འདི་ཡོ། རིང་ཚད་ཡོ་སེན་ཊི་མི་ཊར་120་ཙམ་རེད་ར། ཨ་ནི། བྱ་དེ་ཡི་ཡོ་ཀི་ལོ་ག་ཚོད་ལབ་ན་ཡོ་67་བར། 68་བར་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་འདི་ང་སེམས་ཅན་འགྲེལ་བཤད་རྒྱག་དེ་ག་ཆགས་བསྡད་ཡོད་ན་དོ། ཤ་བ་མཆུ་དཀར་ཆགས་བསྡད་ཡོད་རེད། ཤ་བ་མཆུ་དཀར་དེ་ང་ཚོ་ག་རེ་ལབ་ན་ཤ་བ་ཡོད་ར་ད། འོ་འདི་ཡ་ཅིག་དབྱེ་བ་གཅིག་ཆགས་བསྡད་ཡོད། མཆུ་དཀར་མིང་ག་ནས་ཐོགས་བཞག་ན་དེ་མཆུ་ཏོ་དེ་མ་དམར་པོ་དོ། མ་རེད་ཁ་ཚ་དཀར་པོ་དོ། འོ་འདི་ཤ་བ་མཆུ་དཀར་ན་ལ་ཤ། ད་འདི་ཤ་བ་ཕོ་རེད། འདི་ཤ་བ་མོ་རེད། ད་འདི་འཚོ་སྡོད་བྱ་ཡུལ་ལབ་ན་ཁོ་ཚོ་བསྡད་ས་ཅིག་ཡོད་ར། ད་ནག་ཆུ་དང་ཆབ་མདོ་དང་འཕན་པོ་དང་དེ་མ་ནི་མང་པོ་དེ་ཡོད་ར། ད་ཟུར་དེ་མ་ནི་ཡོད་ར། ད་ཁོ་ཚོ་འཚོ་སྟངས་ག་འདྲ་ལབ་ན་དོ་ཡ། ཤིང་ནགས་ཀྱི་མ་བསྡད་དང་ཨ་ནི་ཁོ་ཚོ་མཉམ་ཡོད་ཆུང་ཆུང་རེད། ད་བློ་ཁོག་ཅན་ཡོད་མ་རེད་ཁོ་ཚོ་ཡ་ཡ། འཛིང་ཡ་ཞིག་ཡོད་ར། འོ་འདི་བློ་ཁོག་ཡོད་ཆུང་ཆུང་རེད། ད་ཁོ་ཚོ་འདི་ཟས་འདི་ག་རེ་ཆགས་བསྡད་ཡོད་ན་འདི་རྩྭ་ལྡུམ། ཁོ་ཚོ་འདི་རྩྭ་ཡིན་ཏེ་རྡོག་རྡོག་ཡིན་ཏེ་ཡོད་ར། ད་འོ་ནི་ད་རྩྭ་དང་ཡིན་ཏེ་མང་པོ་རོ། འདི་རྩྭ་ཟའི་སེམས་ཅན་རེད་ད་ཁོ་ཚོ། ད་ཁོ་ཚོ་ག་རེ་ད་ལྟ་དེ་ཅུང་ཐུང་ཐུང་དོ། ད་འདི་ལུས་ཀྱི་ཚད་ག་ཚོད་ལ་རིང་ཚད་དོ། མི་ཊར་2་ཆགས་དོ། མི་ཊར་2་ལ་ད་ཡོད་ཆུང་ངུ་ར། མི་ཊར་2། ད་ཁོ་ཚོ་འདི་ལྗིད་ཚད་ཡང་250་ཙམ་རེད། འོ་ནི་ཁོ་ཚོ་ག་རེ་ལབ་ན་དོ་ཡ། བོད་ཀྱི་སེམས་ཅན་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ལ་རེད། ཐུགས་རྗེ་གནང་། ང་མིང་ལ་བསོད་ནམས་སྟོབས་རྒྱལ་ཡིན། ང་འཛིན་གྲྭ་བདུན་པ་ཡིན། ང་སེམས་ཅན་འགྲེལ་བཤད་རྒྱག་དེ་འཕར་བ་རེད། འདིའི་སེམས་ཅན་མིང་ལ་འཕར་བ་རེད། ཁོང་ཚོ་བསྡད་ས་ནི་རྒྱ་མཚོ་སྒང་ས་ཆ་ཀི་ལོ་མི་ཊར་2500་ནས་3200་འོ་ལ་འདི་རེད། ཁོང་ཚོ་ཁོ་རང་ས་ཆ་ཨེ་རི་ཡ་ཡོད་ར། འོ་འདི་ཀི་ལོ་མི་ཊར་40་ནས་80 84་སྐོར་བཟོས་རེད་ལར། ཁོང་ཚོ་འདི་གྲོ་ནང་སྤུ་གུ་ཟླ་བ་2་རིང་ང་ཉར་གྱི་རེད། ཁོང་ཚོ་སྤུ་གུ་ཐེངས་མ་གཅིག་ནང་ལ་5་ནས་10་བར་དུ་སྐྱེས། ཁོང་ཚོ་ཟས་ཅ་ལག་ནི་འབྲས་གྲོ་རིགས་དང་། རྩངས་པ། ཕག་གྲོ། རི་བོང་། ར་ལུག་ཤ་བ་ཟེར་རེད། ཁོང་ཚོ་ཁ་ལག་ཚ་ག་ཉིན་གུང་ཙམ་ལ་འགྲོ་གི་རེད། ཐུགས་རྗེ་གནང་། ཚང་མ་ཞོགས་པ་བདེ་ལེགས་ར། ངའི་མིང་བསྟན་འཛིན་ཉི་འོད། འཛིན་གྲྭ་བདུན་པ་ར། ངའི་ཇི་ག་ལི་རེད། སེམས་ཅན་མིང་འདི་ག་ལབ་ན། གཡི་རེད་ར། གཡི་ལ་ག་ལི་རེད། དག་ཆ་གཉིས་ཡོད་རེད། ག་འོ་ཡ་གཡི་དང་ད་འོ་ཝ་ད་ཡ་དབྱི། ད་ཁོ་སྡོད་ས་ག་ལབ་ན་ཡོ། བོད་ཀྱི་ས་ཁུལ་ནགས་ཚལ་ཡོ། རི་མཐོན་པོ་གངས་རི་ཁོ་ཚོ་ཡོ། འོ་འདི་རེད་ར། ཨ་ནི། ཤིང་ནགས་ཆུང་ཆུང་ས་ཆ་ཁོ་ཚོ་ཡོད་ལ། འོ་འདི་ལས་དེའུ་རེད། ཨ་ནི་ཁོ་ཚོ་ཟས་རིགས་ག་རེ་ག་རེ་ལབ་ན། འཕྱི་བ། རི་བོང་། བྱ་རིགས་དང་ཨ་ནི་འབུ་སྲིན་ཟེར་བ་ར། ཨ་ནི་ཁོ་ཚོ་རིང་ཚད་ག་ཚོད་ལབ་ན། སེན་ཊི་མི་ཊར་80་ནས་སེན་ཊི་མི་ཊར་115་བར་དུ་རེད། ཨ་ནི་ལྗིད་ཚད་ག་ཚོད་ལབ་ན། ཀི་ལོ་20་ནས་ཀི་ལོ་30། ཨ་ནི་ཁོང་ཚོ་གི་ག་ལི་གཟུགས་པོ་ཧ་འགྲོ་ལ་ན་གཟིག་ལས་ཆུང་བ་ཨ་ནི་ཞི་མི་ལས་ཆེ་ཡོད་རེད། ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་ཀུན་སྐྱིད་ཡིན། ང་འཛིན་གྲྭ་བདུན་པ་ཡིན། ད་ལྟ་ང་ཚོ་ངའི་སྲོག་ཆགས་འདི་འགྲེལ་བཤད་རྒྱག་འདི་མཛོ་ཡིན། ཨ་ནི་ཕོ་ལ་མཛོ་ཟེར། ཨ་ནི་མོ་ལ་ར་མཛོ་མོ་ལབ་རེད། འདི་ཡོད་ར་བོད་ཀྱི་ས་ཕྱོགས་གོ་ག་ས་ལ་རག་འགྲོ་རེད། ཕོ་འདི་ལ་རིགས་རྒྱུད་སྤེལ་ནུས་པ་ཡོད་མ་རེད། ཨ་ནི་མཛོ་མོ་འདི་ལ་ཡོད་ར་བ་ལང་མཉམ་དུ་འདྲེས་ན་སྟོད་མོ་ལས་བྱུང་བ་རེད། མཛོ་མོ་དང་གཡག་འདྲེས་ན་སྟོད་གཡག་ལས་བྱུང་བ་རེད། འདི་མཛོ་ཡི་གཟུགས་པོ་འདི་བལྟས་ན་བ་ལང་ལས་ཆེ་ཞིང་ཨ་ནི་ཡོད་ར་སྤུ་འདི་ཡོད་ནག་པོ་བྱས། ཁྲོ་བོ་དེ་ཡོད་ར། རི་ཡི་རྩིད་པ་ར་ཡོད་རེད་ལ་ཟེར། ཨ་ནི་ཡོད་ར་ཅོ་གཉིས་དེ་ཡོད་ར། གྲི་ཡག་འགྲོ་ཡོད་རེད་ལ་ཟེར། ཨ་ནི་མཛོ་དེ་ཡོད་ར་ང་ཚོ་བོད་ལ་བེད་སྤྱོད་ག་རེ་བྱེད་དགོས་ལབ་ན། གཡག་གི་ཚབ་ལ་ང་ཚོ་ཞིང་ཁ་རྨོ་མཁན་དང་ཅ་ལག་འཁྱེར་དེ་ཚོ་ལ་མཛོ་དེ་བེད་སྤྱོད་བཏང་དགོས་རེད་ལ། ཕྱོགས་ཁ་ཤས་དེ་ལ་གཡག་གི་ཚབ་ལ་མཛོ་བེད་སྤྱོད་བཏང་དགོས་རེད་ལ། ཐུགས་རྗེ་གནང་། ཁྱེད་ཚོ་ཧ་ཅིག་ཡོད། ཡོད་ག་རེ། འདི་མིག་མང་། མིག་མང་། ག་རེ་ཟེར། འདི་ང་ཚོ་ཅེས་ནང་ལོགས་ལ་རུག་ཡོད་ར། ཅེས་ནང་ལོགས་ལ་རུག་འོ་དེ་འགྲོ་རེད། ཁ་བསྡུ་འགྲོ་ཆོག་རེད། ཁ་བསྡུ་འགྲོ་ཆོག་ར། ཨ་ནི་ནི་ཡར་འགྲོ་ཆོག་ཨ་ནི་ཡ། འདི་བཙུན་མོ་དེ་ཡོད་ར། ཨ་ནི་བཙུན་མོ་དེ་ང་ཚོ་དང་པོ་བོད་ལ་དར་ར། བོད་རྗེས་ལ་ཨ་ནི་རྒྱ་མི་ལ་དར་རེད། ཨ་ནི་བཙུན་མོ་དེ་ད་མང་ཤོས་སུ་ཡིས་རྩེ་ལབ་ན་ང་ཚོ་བོད་ཀྱི་འབྲོག་པ་ཡོད་ར། འབྲོག་པ་དེ་ཚོ་ཡིས་རྩེ་དགའ་བོ་བྱེད་ར། ཨ་ནི་འདི་ཨོ་ནི་རྡོ་ནག་པོ་དང་དཀར་བོ་རེད། རྡོ་དཀར་བོ་དང་ནག་པོ་ར། ཨ་ནི་ང་ཚོ་བཞག་ས་ཞིག་ཡོད་ར། འོ་དེ་པང་ལེབ་རེད། པང་ལེབ། ཨ་ནི་ང་ཚོ་དེ་ལ་ཐིག་འཐེན་དོ། ཐིག་དེ་ཉུང་མཐའ་ལ་དྲུག་མང་མཐའ་ལ་20། ཨ་ནི་ཡོ་ད་དགེ་འདི་བཙུན་མོ་བྱེད་ར། ག་དུས་ཐོབ་གོ་ར་ན་ཡོ། ཨ་ནི་གལ་སྲིད་ཚོན་མདོག་པུ་ར་གཅིག་འགྲོ་ཆ་ན། ཨ་ནི་ཡོ་ཚོན་མདོག་གཅིག་རང་གཅིག་ལོགས་ཀ་ལྷག་ན་ཡོ། ཨ་ནི་ཚོན་མདོག་གལ་སྲིད་ད་འདི་གཅིག་པུ་ཞིག་ལོགས་ཀ་ལྷག་ན། ཨ་ནི་འདི་ཚོན་མདོག་ཐོབ་གོ་རེད། ད་གལ་སྲིད་འདི་ཚོན་མདོག་གཅིག་པུ་ལྷག་ན་འདི་ཚོན་མདོག་ཐོབ་གོ་རེད། ད་ཨ་ནི་འདི་ང་ཚོ་བོད་ཀྱི་བཙུན་མོ་རང་རེད། ཨ་ནི་འདི་ད་བརླག་འགྲོ་གི་རོ་བྱེད་དུ། ལོ་ཐུགས་རྗེ་གནང་། ལོ། མ་རེད། ཆུ་ཆུ་ཡིན་ནོ་ཟེར་མ་རེད་ད། གལ་སྲིད་འདུག་ཟེར་དོ། ཆུ་ཆུ་ཡིན་འདུག་འདུག་བསྡད་ཡོད་ན། རེད་བ། ཨ་ནི་ང་ཕྱོགས་གཉིས་ནས་དགའ་སོང་། ཕྱོགས་གཉིས་ནས་དགའ་དུས་ཨ་ནི་འདི་ཆུ་ཆུ་འདི་འདུག་གི་ཆུ་ཆུ་ཆགས་འོང་། གཞན་པ་ཆགས་འོང་མ་རེད། འདི་ཕྱོགས་གཅིག་འགྲོ་ས་དོ། ང་ཡར་བཏང་ན་འགྲིག་གོ་རེད། མར་བཏང་ན་འགྲིག་གོ་རེད། ད་ལྟ་ཆུ་ཆུ་འདི་ནང་ལོགས་བཏང་ཡིན་པ། ཨ་ནི་ཡོ་ང་ཡོ་འདི་ཆུ་ཆུ་འདི་འགྱུར་ཡོད་མ་ཁ་ཅིག་ན་ན་ཡོ། གལ་སྲིད་འདི་རྡོ་འདི་འགྱུར་དགོས་ཡིན་ན། འདི་ནི་མ་ཡོ་ང་བཏང་། དེ་ཡང་ད་ཆུ་ཆུ་དེ་བཏང་ལེ་ར། ཆུ་ཆུ་རྡོ་དེ་འགྱུར་དགོས་པ། ངའི་མིང་ལ་བསྟན་འཛིན་ཕན་ཐོགས་ཡིན། ང་འཛིན་གྲྭ་11་ཀ་པ་ཡིན། ཀ་པ། ད་ལྟ་ངེད་ཀྱི་ཊོ་པིག་འདི་ག་ལ་འོ་ན་ལ་ཡོད། བོད་ཆོལ་ཁ་གསུམ། ཆོལ་ཁ་གསུམ། བོད་ཆོལ་ཁ་གསུམ་ན་ས་ཆ་ཡོད། ཆེ་ཤོས་འདི་རྒྱ་ཆེ་ཤོས་འདི་དབུས་གཙང་རེད། གཉིས་པ་འདི་མདོ་སྨད་རེད། གསུམ་པ་འདི་ཁམས་པ་རེད། ཁམས་པ། ཁམས་པ་ལབ་ན་མདོ་སྟོད། དབུས་གཙང་ནང་ལོགས་ལ་ཡོད་ས་ཆ་རྒྱལ་ས་མང་པོ་རེད། རྒྱལ་ས་མང་པོ། རྒྱལ་ས་ཆེ་ཤོས་འདི་ལྷ་ས་རེད། ལྷ་ས། དེ་ནས་ལྷ་ས་འདི་ད་བོད་ཚང་མ་ནང་གི་རྒྱལ་ས་ཆེ་ཤོས་རེད་ཡོད། དེ་ནང་དུ་དབུས་གཙང་ལ་དེ་ཚོན་མདོག་དང་དམར་པོ་ལྗང་གུ་སྔོན་པོ་བཏང་འདུག་འདི་རྒྱུ་མཚན་ཡོད་དོ། རྒྱུ་མཚན་ག་ཡིན་ལབ་ན་ཡོད། ད་དང་པོ་དེ་མདོ་སྨད་ལབ་ན་ཡོད། མདོ་སྨད་དེ་ལྗང་གུ་བཏང་བའི་རྒྱུ་མཚན་ག་ཡིན་ལབ་ན། མདོ་སྨད་ལ་དེ་རྩི་ཤིང་མང་པོ་ཡོད་དོ། ཤིང་སྣ་ཡོད། ལྗང་གུ་དེ་ཤིང་སྣ། རྩྭ་ཐང་དེ་ཚོ་མང་པོ་ཡོད། འོན་ཀྱང་ངས་ལྗང་གུ་བཏང་ཡོད། ཚོན་མདོག་ལྗང་གུ། ཁམས་ད་མདོ་སྟོད་དེ་ཚོ་ཡོད། དེ་མི་བློ་ཁོག་ཆེན་པོ་ཡོད་དོ། དེ་ཚོ་མི་བོད་པ་འདྲ་དེ་ཚོ་བློ་ཁོག་ཆེ་ཡོད། རྒྱ་མི་ངས་དམག་ཤོར་དུས་སྐབས་སུ་ཁོང་ཚོ་བློ་ཁོག་ཆེན་པོ་ཡོད་དོ། ཞེད་སྣང་འཚེར་སྣང་མེད་སོང་། ཨ་ནི་དབུས་གཙང་ལ་དེ་དམར་པོ་ག་ཡིན་བཏང་ན་ཡོད། ཁོང་ཚོ་ ད་ཌིག་ནི་ཊི་ཞུ་དང་མཐོ་ཚུལ་ཞུ་དང་ཁོང་ཚོ་གནས་སྟངས་གང་ས་ཚང་མ་མཐོ་བོ་མཐོ། ག་ཡིན་ལབ་ན་ཡང་ད་ག་དུས་ཡིན་ན་ཡང་ད་ཅིག་ཁོང་ཚོ་དེ་ད་འདི་འགྲོ་མི་ག་ལ་ད་དཔོན་པོ་ཊའིབ་འགྲོ་ཡང་མཐོ་གནས་ཚད་མཐོ་བོ་ཊའིབ་དེ་ཚོ་ཚང་མ་དབུས་གཙང་ནས་ཁྱབ་གོ་ད་ག་ན་ཐུགས་རྗེ་གནང་། ངའི་མིང་ག་ཡིན་ལབ་ན་བསྟན་འཛིན་འོད་ཟེར་ཡིན། ཨ་ནི་ངའི་བརྗོད་གཞི་དེ་ག་ལབ་ན་བོད་ཀྱི་གཙང་པོ་དང་ཁྱིམ་མཚེས་རྒྱལ་ཁབ་ཀྱི་ས་ཆ་རེད་ད་ར། ཨ་ནི་ངའི་རྒྱ་མི་གཞུང་གིས་ར་ག་ལབ་རེད། ཆུ་བཀག་སྡོམ་བྱས་རེད་ལབ་ན་ཆུ་བཀག་སྡོམ་བྱས་རེད་ད་ར། ང་ཚོ་ཆུ་བཀག་སྡོམ་ག་བྱས་ལབ་ན་བྲ་མ་པུ་ཏྲ་ཞིག་ཆུ་དེ་བཀག་སྡོམ་བྱས་རེད། བྲ་མ་པུ་ཏྲ་ལ་བོད་པ་ཚོ་ནི་ག་ལབ་རེད་ལབ་ན་ཡར་ཀླུང་གཙང་པོ་ལབ་རེད། ཨ་ནི་སེང་གེ་ཁ་འབབ་ལ་ཨིན་ཇི་ཨིན་ཌས་རི་ཝར་ལབ་རེད། བོད་པ་དང་ཞུ་བ་རང་བཞིན་ན་སེང་གེ་ཁ་འབབ་ལབ་རེད། ཨ་ནི་རྒྱ་མི་གཞུང་གིས་ཡར་ཀླུང་གཙང་པོ་དང་ཡར་ཀླུང་གཙང་པོ་ཞིག་ཆ་ཤས་ཆུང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 ་ཡོད་ར། ཆུ་བཀག་སྡོམ་བྱས་རེད། གང་ཡིན་ཞིག་ལབ་ན་ཆུ་མཛོད་བཟོ་ཡ་ཆེད་དུ་བྱས་རེད། ཆུ་མཛོད་བཟོ་ཡ་ལ་ཆུ་མཛོད་ལ་བོད་པ་དང་ལབ་རེད་ཞིག་ན་ག་ལབ་ལབ་ན་ཌེམ་དེ་ཚོ་ལབ། ཌེམ་བཟོ་ཡ་ཆེད་དུ། ཨ་ནི་རྒྱ་མི་གཞུང་གིས་བོད་པ་ཞིག་ཆུ་བཀག་སྡོམ་བྱས་ད་ཡ་དེ་ཚོ། ཨ་ནི་ཡར་ཀླུང་གཙང་པོ་ཞིག་ཆུ་འདི་རྒྱུག་ནས་རྒྱ་གར་ལ་སླེབས་དུས་ཨ་ནི་འོན་འདི་ལ་ཁོང་ཚོའི་མིང་ག་ཏོ་ལ་བྲ་མ་པུ་ཏྲ་ལབ་ཏོ་རེད། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བཀྲ་ཤིས་ལགས་ཡོད། ཨ་ནི་མོན་གྷོ་སློབ་གྲྭ་ཨ་ནི་འཛིན་གྲྭ་11ཀ་པ་ནས་ཡིན། ཨ་ནི་ད་རིང་ངས་ཀྱི་འགྲེལ་བཤད་ནི་ཡོད་ར། བོད་ཀྱི་གྲོང་ཁྱེར་ཨ་ནི་ཕྱེད་ཀ་གི་ས་ཁྲ་རེད་ཡོད། ཕྱེད་ཀ་ལབ་ན་ཆེ་བ་ཁ་ཤས་ཀྱིས་ང་ཚོ་ས་ཁྲ་འགྲེལ་བཤད་རྒྱག་དགོས་རེད་ཡོད། ཨ་ནི་ང་ཚོ་བོད་ལ་ཆ་བཞག་བྱས་ན་ཡོད་ར། བོད་འདི་ང་ཚོ་ཆོལ་ཁ་གསུམ་ལ་ཡོད་ར་བགོས་ཡོད་རེད། ཨ་ནི་ཆོལ་ཁ་གསུམ་ནས་ལབ་བཞག་བྱས་ན་འདི་ཨ་མདོ་བྱས། འདི་དབུས་གཙང་ཁུལ། ཨ་ནི་འདི་ཁམས་པ་རེད། ཁམས་རེད། ཨ་ནི་འདི་ཚོ་གསུམ་ནང་ལོགས་ཨ་ནི་ང་ཚོ་དབུས་གཙང་ཆ་བཞག་བྱས་ན་ཨ་ནི་དབུས་གཙང་འདི་ང་ཚོ་ནང་ལོགས་ལ་གྲོང་ཁྱེར་མང་པོ་ཞིག་ཡོད་རེད། ཨ་ནི་འོ་ནི་མང་པོ་ནང་ནས་གྲོང་ཁྱེར་འགའ་ཤས་ཅིག་སྐད་གྲགས་ཚ་བོ་འགའ་ཤས་ཅིག་གི་མིང་དང་ཨ་ནི་ཁོང་ཚོ་ག་ཡིན་ནི་སྐད་གྲགས་ཚ་བོ་ཆགས་རེད་ཡོད་ར། འོ་འདི་དོན་དག་ལན་ཡིན། དང་པོ་འདི་ལྷ་ས་རེད། ལྷ་ས་འདི་ང་ཚོ་བོད་གཅིག་པུ་མ་ཡིན་པ་ཨ་ནི་འཛམ་གླིང་ཡོངས་ལ་སྐད་གྲགས་ཡོད་རེད། གང་ཡིན་ལབ་ན་ལྷ་ས་ལ་ཆ་བཞག་ཡོད་ང་ཚོ་ཕོ་བྲང་པོ་ཏ་ལ་འདི་ཡོད་ར། ང་ཚོ་སྐད་གྲགས་ཚ་བོ་བཟོ་རེད། ཕོ་བྲང་པོ་ཏ་ལ་འདི་ང་ཚོ་གོང་ས་མཆོག་ག་ཅིག་ཨ་ནི་དགུན་ཁའི་ཅིག་གནས་ས་ས་ཆ་ཅིག་རེད། ཨ་ནི་གཅིག་ཨ་ནི་ལྷ་ས་ནང་ལོགས་ང་ཚོ་གི་ཁྲོམ་ལ་ཡོད་ར། ལྷ་ས་ནང་ལོགས་འཛམ་གླིང་འདྲ་མིན་སྣ་ཚོགས་ག་ཅིག་ཅ་ལག་ཡོད་ཙང་འདེམས་སྒྲིག་བཞག་ཡོད་ཙང་ཨ་ནི་འོ་འདི་ལྷ་ས་འདི་སྙིང་རྗེ་མོ་དང་སྐད་གྲགས་ཚ་བོ་ཡོད་རེད། གཉིས་པ་འདི་གཞིས་ཀ་རྩེ་རེད། གཞིས་ཀ་རྩེ་འདི་ཡོད་ར། གང་ཡིན་ལབ་ཞེ་ན་གཞིས་ཀ་རྩེ་འདི་ང་ཚོ་བོད་ཀྱི་ཨ་ནི་གྲོང་ཁྱེར་ཆེ་ཤོས་གཉིས་པ་རེད། ཨ་ནི་གཞིས་ཀ་རྩེ་ནང་ལ་ང་ཚོ་དགོན་པ་རྩ་ཆེན་པོ་ཡོད་རེད། བཀྲ་ཤིས་ལྷུན་པོ་ལབ་ནི་ཡོད་ར། ཨ་ནི་འོ་འདི་བཀྲ་ཤིས་ལྷུན་པོ་དང་ཨ་ནི་གཅིག་གཞིས་ཀ་རྩེ་འདི་ང་ཚོ་པཎ་ཆེན་བླ་མ་ཅིག་འཁྲུངས་ས་ས་ཆ་རེད། ཨ་ནི་གལ་སྲིད་ང་ཚོ་གཞིས་ཀ་རྩེ་ནས་ལྟ་བཞག་ཞེ་ན་ང་ཚོ་པར་དང་བི་ཌིའོ་ནང་མཐོང་བཞག་རྒྱུ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གཞིས་ཀ་རྩེ་ནས་སྙིང་རྗེ་མོ་ཞིག་མཐོང་གི་རེད། ཨ་ནི་གསུམ་པ་དེ་ང་ཚོ་ག་རེ་ལབ་ན་རྒྱལ་རྩེ་རེད། རྒྱལ་རྩེ་དེ་གང་ཡིན་ནི་སྐད་གྲགས་ཚ་བོ་ལབ་ན་རྒྱལ་རྩེ་ནང་ལོགས་ཆ་བཞག་པའི་རྒྱལ་རྩེ་རྫོང་ལབ་ནི་ཨ་ནི་རྒྱལ་ཁང་ཅིག་ཡོད་རེད་ཡ། འོ་འདི་རྒྱལ་ཁང་འདི་གི་ཨ་ནི་རྒྱལ་རྩེ་སྙིང་རྗེ་མོ་དང་རྩ་ཆེན་པོ་དང་གཅིག་ཡོད་ར། རྒྱལ་རྩེ་ནང་ལོགས་ང་ཚོ་དགོན་པ་དཔལ་འབྱོར་དགོན་པ་ནང་ལོགས་ང་ཚོ་མཆོད་རྟེན་སྐུ་འབུམ་མཆོད་རྟེན་ཞིག་ཡོད་ར། འོ་འདི་གི་ཨ་ནི་རྒྱལ་རྩེ་སྐད་གྲགས་ཚ་བོ་བཟོ་རེད། ད་ག་རང་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་ལྷུན་གྲུབ་ཡིན། ང་འཛིན་གྲྭ་12ཀ་པའི་སློབ་མ་ཡིན། ཨ་ནི་དེ་རིང་ང་ཚོ་འཛིན་གྲྭ་12ཀ་པ་གི་བརྗོད་གཞི་དེ་ག་རེ་ལབ་ན། གོང་ས་མཆོག་སྐུ་ཕྲེང་དང་པོ་ནས་བྱས་སྐུ་ཕྲེང་14བར་དུ་རེད། ཨ་ནི་ང་ཚོ་དེ་རིང་འདི་ལ་གོང་ས་མཆོག་སྐུ་ཕྲེང་དང་པོ་ནས་བྱས་14བར་དུ་འགྲེལ་བཤད་རྒྱག་འདོད་ཡོད་རེད། ང་འགྲེལ་བཤད་རྒྱག་རེད། སུ་ཆགས་བསྡད་ན། རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་ཆགས་བསྡད་ཡོད་རེད། ཁོང་ཕྱི་ལོ་1391ལོར་བོད་ཀྱི་ས་ཆ་གཙང་གི་ས་ཁུལ་ས་སྐྱ་ནང་ཉེ་འགྲམ་ལ་འཁྲུངས་པ་ར། ཁོང་ཡབ་ཀྱི་མཚན་ལ་མགོན་པོ་རྡོ་རྗེ་དང་ཨ་ནི་ཡུམ་གྱི་མཚན་ལ་ཇོ་མོ་ནམ་མཁའ་སྐྱིད་ཟེར་གྱི་ཡོད་རེད། ཨ་ནི་ཁོ་ཆུང་དུས་ཀྱི་མཚན་ལ་ག་རེ་ན་པད་མ་རྡོ་རྗེ་ཞུ་གི་ཡོད་རེད། ཨ་ནི་ཁོ་དགུང་ལོ་7ཡིན་པའི་སྐབས་སུ་ཁོ་པཱ་ལགས་སྐུ་གཤེགས་པ་རེད། ཨ་ནི་སྐུ་གཤེགས་པའི་རྗེས་སུ་ཁོ་དགུང་ལོ་14སྐབས་སུ་ཁོ་བཙུན་པ་བྱས་པ་རེད། བཙུན་པ་བྱས་ནས་ཁོ་ག་རེ་མིང་ག་རེ་ལབ་ན་སྲས་དགེ་འདུན་གྲུབ་པ། འདི་སུས་བསྟེན་རེད་ན་པཎ་ཆེན་བསོད་ནམས་གྲགས་པས་བསྟེན་པ་རེད། ཨ་ནི་ཁོ་ལོ་84སྐབས་སུ་ག་རེ་བཀྲ་ཤིས་ལྷུན་པོ་ལ་དགོན་པ་འདི་ཕྱག་བཏབ་པ་རེད། ཕྱག་བཏབ་ནས་ད་ག་རང་ལོ་སྐབས་སུ་ཁོ་སྐུ་གཤེགས་པ་རེད། མྱ་ངན་འདས་པ་རེད། བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་བ་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་མཆོག་ཨ་ནི་1856ལོར་ལ་འཁྲུངས་པ་རེད་ཡོད། ཁོང་འཁྲུངས་ཡུལ་འདི་ལྷ་སའི་ཅིག་ང་ཚོའི་ཉེ་འགྲམ་ལ་འཁྲུངས་རེད། 1858ལོར་ལ་ཨ་ནི་ཁོང་སྐུ་ཕྲེང་བླ་མའི་ཞིག་སྐུ་ཕྲེང་ཡིན་པ་ངོས་འཛིན་བྱས། ཨ་ནི་1873ལོར་དགུང་ལོ་18སྐབས་ལ་ཨ་ནི་བོད་ཀྱི་ཆོས་དང་སྲིད་གཉིས་ཀ་ཅིག་ཡ་འགན་ཁུར་བཞེངས་པ་རེད། ཁོང་ལོ་མང་པོ་བཞུགས་ཐུབ་ཡོད་མེད་པའི་རྐྱེན་ཨ་ནི་ཁོང་ཡ་སྐུ་གཤེགས་པའི་ལོ་དེ་ག་དུས་ལབ་ན་1875ལོར་ལ་སྐུ་གཤེགས་པར་ཁྱོན་བསྡོམས་ཁོང་ལོ་20ལྷག་བར་དུ་བཞུགས་ཐུབ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་རིང་ངས་རྒྱལ་དབང་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་གི་མཛད་རྣམ་མདོར་བསྡུས་ཅིག་སྒྲོག་སྦྱང་ཞུ་ཡ་ཡིན། ཨ་ནི་གོང་ས་མཆོག་གི་མཚན་ཆ་ཚང་ཞུ་བ་ཡིན་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ཆགས་བསྡད་ཡོད་རེད། ཁོང་ཡོད་ར་ཕྱི་ལོ་1935ཟླ་བ་7པའི་ཚེས་6ཉིན་བོད་ཀྱི་ལུང་པ་ཨ་མདོ་སྟག་འཚེར་ནང་དུ་ཞིང་པ་ཞིག་གི་ནང་མི་ནང་སྐུ་འཁྲུངས་པ་རེད། དེ་ཡང་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གི་སྲས་སུ་སྐུ་འཁྲུངས་པ་རེད། ཨ་ནི་ཁོང་འདྲ་ཆ་བཞག་ན་ཡོད་ར་དགུང་ལོ་2ལ་སོན་པའི་སྐབས་སུ་ཨ་ནི་གོང་ས་མཆོག་སྐུ་ཕྲེང་13པ་ཡི་ཡང་སྲིད་ངོས་འཛིན་བྱས་པ་དང་ཨ་ནི་དེ་དུས་ད་བོད་ཀྱི་རྒྱལ་ས་ལྷ་ས་ལ་གདན་དྲངས་པ་རེད་ར་ཁོང་། ཨ་ནི་དེ་དུས་སྐབས་སུ་ད་ཁོང་ག་རེ་བོད་ག་ཅིག་སློབ་སྦྱོང་བྱས་དེ་ཚོ་འགོ་བཙུགས་པ་རེད། ཨ་ནི་དགུང་ལོ་6ལ་སོན་པའི་སྐབས་སུ་གསོ་བ་རིག་པ་དང་ཨ་ནི་སྨན་རིག་པ་རིགས་ལམ་དེ་ཚོ་སྒང་ལ་སློབ་སྦྱོང་ཟབ་ཞིང་རྒྱས་པ་སྦྱང་ཡ་འགོ་བཙུགས་པ་རེད། ཨ་ནི་དགུང་ལོ་16ལ་ཁོང་ཡོད་ར་བོད་ཆབ་སྲིད་གཉིས་ཀྱི་དབུ་ཁྲིད་བསྐོས་པ་རེད་ར། ཨ་ནི་དེ་དུས་སྐབས་སུ་གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་ཡོད་ལབ་ན་ཡོད་ར་རྒྱ་ནག་གིས་བོད་ལ་བཙན་བཟུང་བྱས་འགོ་བཙུགས་པའི་དུས་ཚོད་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཕྱི་ལོ་སྟབས་མི་ལེགས་པ་ཞིག་ལ་ཕྱི་ལོ་1959ལོ་ལ་བོད་ཀྱི་རང་དབང་ཤོར་ནས་ཁོང་བོད་མི་མཉམ་དུ་ཨ་ནི་རྒྱ་གར་ལ་ཚུར་ཕེབས་པ་རེད། དེ་ཡང་རྒྱ་གར་གྱི་ལུང་པ་རྡ་རམ་ས་ལ་ནང་དུ་བཞུགས་པ་དང་ཨ་ནི་བོད་ག་ཅིག་ལྷན་ཁང་དང་ལས་ཁུངས་དང་ཚང་མ་ཕར་བཙུགས་པ་རེད་ར། ཨ་ནི་སྤྱིར་བཏང་ཁོང་འདྲ་ཆ་བཞག་ན་ད་ཞི་བའི་ངང་ནས་ད་འཐབ་རྩོད་བྱེད་མཁན་གྱི་གང་ཟག་ཅིག་དང་ཨ་ནི་བྱམས་དང་སྙིང་རྗེ་གོ་རྟོགས་སྤེལ་མཁན་མ་ཟད་ཨ་ནི་ད་བོད་ག་ཅིག་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་མཁན་གྱི་གང་ཟག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱི་ལོ་1989ལོ་ལ་ཁོང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་རེད་ར། ཨ་ནི་ཁོང་ཡོད་ར་ད་ལུང་པ་རྒྱལ་ཁབ་མང་པོ་ཞིག་ལ་ད་འགྲུལ་བཞུད་བྱས་པ་དང་ཨ་ནི་ཁོང་ཚོ་ག་ཅིག་དཔོན་པོ་དང་དེ་ཚོ་མཉམ་དུ་ཐུག་བྱས་ཨ་ནི་བྱམས་དང་སྙིང་རྗེ་སྒང་གོ་རྟོགས་སྤེལ་ཡ་དང་ཨ་ནི་ཞི་བའི་ངང་ནས་འཐབ་རྩོད་བྱས་དེ་ཚོ་སྒང་ཕར་ཚུར་འབྲེལ་བ་བྱེད་ཨ་ནི་བྱེད་ཡོད་རེད། ཨ་ནི་འགྲེལ་བཤད་ད་ག་རང་ཡིན། ཐུགས་རྗེ་གནང་། ད་ད་ལྟ་འདིའི་ནང་ལ་ཡ་ད་ལྟ་འདི་ལོ་རྟགས་སྐོར་ལ་ཡ་འདུག་སེ་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་ཚང་མ་ལ་ཞོགས་པ་བདེ་ལེགས། ངའི་མིང་ལ་བསྟན་འཛིན་ནོར་འཛོམས་ཡིན། ང་འཛིན་གྲྭ་དྲུག་པ་ཀ་པ་ནས་ཡིན། དེ་རིང་ངེད་ཀྱིས་སྡེར་ཁ་སྐོར་འགྲེལ་བཤད་རྒྱག་ཡ་ཡིན། སྔ་མོ་བོད་ལ་སྡེར་ཁ་ཚབ་ལ་ང་ཚོ་སེམས་ཅན་ཁ་ཅིག་གི་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་ར། ཨ་ནི་ང་ཚོ་ད་ལྟ་བོང་བུ་ཨམ་ཅོག་དེ་ཡོད་ར། སེམས་ཅན་གྱི་ག་རེ་རུས་པ་རེད་ར། ཨ་ནི་ཉ་ཤག་ནི་ང་ཚོ་སེམས་ཅན་གྱི་མཇིང་པ་རེད་ར། ཨ་ནི་བཀྲ་ཤིས་སྨུག་དུང་ནི་ང་ཚོ་སེམས་ཅན་གྱི་རྒྱན་ཚིག་ཡིན་ར། ཨ་ནི་ཀོང་ཆེ་ནི་ང་ཚོ་སེམས་ཅན་གྱི་རྐང་ལག་རེད་ར། ཨ་ནི་བོད་ལུག་འཁོར་ནི་སེམས་ཅན་གྱི་ང་ཚོ་རྒྱུ་མ་རེད། ཨ་ནི་པིན་པིན་རྡོག་རྡོག་འདི་ཨ་ནི་སེམས་ཅན་གྱི་སྙིང་རེད་ར། ཨ་ནི་ལུག་མགོ་ནི་ཨ་ནི་སེམས་ཅན་གྱི་ང་ཚོ་མགོ་རེད། ཨ་ནི་ལུས་ཕུང་ནི་ཨ་ནི་སེམས་ཅན་གྱི་རྩ་བ་རེད་ར། ཨ་ནི་ཆང་ཕུད་ནི་ཨ་ནི་སེམས་ཅན་གྱི་ཁྲག་གི་རེད་ར། ཨ་ནི་ལོ་གསར་ནི་བོད་ཀྱི་དགུ་པ་བཙན་པོ་སྤུ་མདོ་རྒྱལ་པོ་སྐབས་སུ་ཨ་ནི་བོད་པའི་ལོ་ཚིགས་སྐབས་སུ་བྱུང་རེད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཡ་བསྟན་འཛིན་དབྱངས་སྒྲོན་ཡིན་ཡ། ཨ་ནི་ང་འཛིན་གྲྭ་བརྒྱད་པ། ང་ཚོ་བརྗོད་གཞི་ག་རེ་ལབ་ན་བོད་ཀྱི་ཁ་ཟས་རེད་ཡ། ད་བོད་ཀྱི་ཁ་ཟས་དེ་ཡ་ང་ཚོ་ཐུད་དང་ང་ཚོ་ད་ལྟ་ག་རེ་ལབ་ན་ཐུད་དང་སྤགས་ར་རེད་ཡ། ད་ཐུད་དེ་ཡ་ཡིན་ག་རེ་ལབ་ན་ད་ང་ཚོ་རྒྱ་གར་ཡིན་ན་ཡ་ཁོང་ཚོ་ལ་ང་ཚོ་མངར་ཟས་ཡོད་ར། བོད་པ་ཡིན་ན་ཡ་མངར་ཟས་དེ་ང་ཚོ་ཡ་གཅིག་ཐུད་ཡ་ཐུད་ཟེར་བ་རེད་ཡ། དེ་མ་གཞིས་ཆགས་དེ་མ་ལ་ཡ་ཨེ་འདྲ་བཟོ་མཁན་ཡ་མང་པོ་ཡོད་མ་རེད། སྔོན་མ་བོད་ལ་ཡིན་ན་ཡ་དེ་ཚོ་ཡོད་སྲིད་རེད། ང་ཚོ་འདི་ཚོ་ག་དུས་བཟོས་ལབ་ན་ང་ཚོ་ལོ་གསར་དང་ང་ཚོ་དུས་ཆེན་ཆེན་པོ་ཡིན་རེད་ར། འོ་འདི་ཚོ་ལ་བཟོས་རེད་ཡ། འདི་བཟོ་སྟངས་ག་འདྲ་ལབ་ན་ང་ཚོ་མར་ཡ། མར་དང་པོ་ཡ་བཞུར་བཅུག་ར། ཨ་ནི་འོ་བྱས་ནི་ནང་ལོགས་ལ་ཕྱུར་ཞིབ། ཕྱུར་ཞིབ་བླུགས་རེད་ཡ། ཕྱུར་ཞིབ་བྱས་ནི་ང་ཚོ་གོ་རིམ་དང་རྩམ་པ་རིགས་འདི་ཚོ་གསུམ་ཡ་ག་བླུགས་ནའི་འགྲིག་གི་རེད། རྩམ་པ་བླུགས་ར། ཨ་ནི་འོ་འདི་ག་རེ། དཀྲུག་དཀྲུག་བཏང་ར། ཨ་ནི་སྒང་ལ་ང་ཚོ་མར་ཡོད་ར། མར་དང་ཨ་ནི་ང་ཚོ་ཤིང་ཏོག་སྐམ་པོ་ཡིན་ཡོད་ར། ཌྲའི་ཕུ་རུཊ་སི་ལབ་ར། ཁོང་ཚོ་ཡ་བླུགས་རེད་ཡ། ཨ་ནི་ཆུ་ཚོད་4་5་དེ་མ་ཡ་ང་ཚོ་འཁྱག་སྒམ་ནང་བསྡམས་བཞག་ཡ་རེད། ཨ་ནི་འོ་འདི་བྱས་ནི་འདི་ར་ཡ་རེད་ཡ། ཐུད་འདི་ཟ་དུས་ང་ཚོ་ཡ་བཅུད་ཡོད་ཆེན་པོ་རེད་ཡ། ཧ་ལས་ནང་ལོགས་ལ་རྩམ་པ་དང་ཨ་ནི་ཌྲའི་ཕུ་རུཊ་སི་དེ་འདྲ་ཡོད་དུས་སྐབས་སུ་ཡ་ཨ་ནི་འདི་བཅུད་ཆེན་པོ་ཡོད་རེད། ཅིག་བྲོ་བ་དང་། ཡ། ང་མིང་ཡ་བསྟན་འཛིན་དབྱངས་སྒྲོན་ཡ། ང་འཛིན་གྲྭ་བརྒྱད་པ་ཡིན། ཨ་ནི་ང་ཚོ་ད་རིང་ཁ་ལག་ག་རེ་ལབ་ན་ཡ་བོད་ཀྱི་ཁ་ལག་བག་ཐུག་དང་ཟན་གོང་རེད་ཡ། ད་ཡ་བག་ཐུག་ལབ་ན་ཡ་འདི་རེད་ཡ། བག་ཐུག་ནང་ཡ་ག་རེ་ག་རེ་བླུགས་ཡོད་ལབ་ན་ང་ཚོ་དང་པོ་ཡ་ཨ་ཊ་གྲོ་ཡོད་ར། གྲོ་ཞིབ་བླུགས་ཡོད་རེད་ཡ། འདི་རྗེས་ལ་སྣུམ་བླུགས་ཡོད་རེད། བག་ཐུག་ནང་ལ་ཡ་གྲོ་ཞིབ་བླུགས་ཡོད་རེད་ཡ། ཚལ་བླུགས་ཡོད་རེད། ཤ་ཡོད་རེད་ཡ། ཨ་ནི་ཆུ་ཡང་ཡོད་རེད་ཡ། ཨ་ནི་ཚྭ། ཨ་ནི་ང་ཚོ་ཚལ་ལབ་ན་ཡ་ལ་ཕུག་དང་སྣུམ། ལ་ཕུག་ཡོད་རེད་ཡ། ཨ་ནི་སྣུམ་དང་བཙོང་ཡང་བླུགས་ཡོད་རེད་ཡ། ཨ་ནི་ཡ་བག་ཐུག་ལབ་ན་ཡ་ང་ཚོ་དང་པོ་བཟོས་རེད་ཡ། བཟོས་ནས་ཡག་པོ་བྱུང་། ཡག་པོ་བཟོས་ཡག་པོ་བྱུང་རེད་ཡ། ཨ་ནི་གཉིས་པ་དེ་ག་ལབ་ན་ཡ་ཟན་གོང་རེད་ཡ། ཟན་གོང་ལབ་ན་ཡ། ཟན་གོང་ག་འདྲས་བཟོས་ལབ་ན་ཡ་ང་ཚོ་རྩམ་པ། ཆུ། ཚྭ། ཊོ་མེ་ཊོ། སི་པན་གྲོ་ཞིབ་བཟོས་ཡ། ཟན་གོང་ནང་ཡང་དང་པོ་ཡ། རྩམ་པ་དང་ཆུ་ཡ་དཀྲུག་དཀྲུག་བཏང་དེ་ར། ཨ་ནི་ཡ་ང་ཚོ་ལབ་ལབ་ཅིག་ཆགས་པ། ཨ་ནི་འོ་དེ་ཟན་གོང་ཆགས་ཀྱི་རེད་ཡ། ཨ་ནི་འོ་དེ་ཊོ་མེ་ཊོ་དེ་ག་འདྲས་བཟོས་ལབ་ན། སི་པན་དེ་ཡ་ཊོ་མེ་ཊོ་བླུགས་རེད། ཨ་ནི་བཙོང་བླུགས་རེད། ཨ་ནི་ཡ་སྣུམ་བླུགས་རེད་ཡ། ཨ་ནི་འོ་དེ་ཨེ་འདྲས་ཆགས་རེད། ཐུགས་རྗེ་ཆེ། ངའི་མིང་སྐལ་བཟང་། ང་འཛིན་གྲྭ་བརྒྱད་པ་ཡིན། Roll number1། འདི་ཁ་ལག་རེད། རྩམ་ཐུག་རྩམ་ཐུག་བཟོ་ཡ་ག་ཅི། འོ་འདི་ཇ་དང་ཨ་ནི་རྩམ་པ་ཨ་ནི་མར་ཨ་ནི་ཕྱེ་མ་ག་ར་བྱས། འོ་འདི་དཀྲུག་དཀྲུག་བཏང་། འོ་འདི་རྩམ་ཐུག་བཟོ། ཨ་ནི་འབྲས་གཅིག་ཏུ་འོ་འདི་ཕྱེ་མ་ག་ར་བྲོ་བ་ལེགས་ར། ཚང་མ་བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་མཚོ་རྒྱལ་ཡིན་ར། ང་མིང་བསྟན་འཛིན་མཚོ་རྒྱལ་ཡིན། ང་འཛིན་གྲྭ་བརྒྱད་པ་ཡིན་ར། ཨ་ནི་དེ་རིང་ང་ཚོ་འཛིན་གྲྭ་བརྒྱད་པ་ག་བྱས་ལབ་ན་ཁ་ལག་གི་བཟོས་ར། ཁ་ལག་ང་ཚོ་ཁ་ལག་ག་ཡིན་ལབ་ན་བག་ཚ་མུར་ཁུ་ར། ཨ་ནི་བག་ཚ་མུར་ཁུ་ང་ཚོ་ག་འདྲས་བཟོ་ན་དང་པོ་ང་ཚོ་གྲོ་ཞིབ་དང་ཨ་ནི་ཆུ་ཡིས་ར་ད་དཀྲུག་དཀྲུག་བཏང་མིག་སི་བཏང་ནས་ང་ཚོ་ག་ལབ་རེད། ཨ་ཊ་ཆགས་པ་མ་རེད། པ་ཆགས་པ་ར། པ་ཆགས་ར། ཨ་ནི་ང་ཚོ་པ་གིས་ང་ཚོ་ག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 ོ་བཟོས་ར། ཆུང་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 བཟོས་ར། ཆུང་ཆུང་བཟོས་ནས་ང་ཚོ་ག་ལབ་རེད། ཆུ་ནང་སྐོལ་རེད། ཨ་ནི་ཆུ་ནང་སྐོལ་ཚར་ད་ང་ཚོ་ག་ལབ་རེད། ཕྱུར་ར་དང་མར་སྐོལ་ར། ཨ་ནི་དཀྲུག་དཀྲུག་བཏང་། ཁོ་གཉིས་དཀྲུག་དཀྲུག་བཏང་། ཨ་ནི་ཕྱུར་ར་དང་མར་མཉམ་དུ་ལ་ཕྱེ་མ་ག་ར་སྐོལ་ར། ཨ་ནི་ང་ཚོ་མིག་སི་བཏང་ར། ཨ་ནི་ང་ཚོ་ག་ལབ་ཐབ་མེད་ན་ཧ་ཡང་གཅིག་ནང་བླུགས་ར། ཨ་ནི་ག་ལབ་རེད། བརྙན་དང་པོ་གོ་གོ་གོ་བཟོས་གོན་བཟོས་ད་པ་གི་གོ་གོ་བཟོས་གོན་བཟོས་ར། འདི་དང་ཨ་ནི་ང་ཚོ་ག་ལབ་ཕྱུར་ར་དང་མར་གྱི་ཕྱེ་མ་ག་ར་སྐོལ་ར། དཀྲུག་དཀྲུག་བཏང་གོ་དེ་འདི་ནང་བླུགས་ར། ང་ཚོ་དཀྲུག་ཡག་པོ་བཏང་། ང་ཚོ་བར་གོ་མུར་གུ་ཆགས་འོ། ང་ཚོ་མུར་གུ་ཆགས། ཐུགས་རྗེ་གནང་། བྱམས་པ་དང་སྙིང་རྗེ་ཡོད་མཁན་དེ་སྤྱན་རས་གཟིགས་རེད་ལབ་ཡ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ལབ་པ་ན་ད་ཚང་མ་ཤེས་མཁན་འཇམ་པའི་དབྱངས་ཀྱི་རེད་ལབ་ཡ། ཨ་ནི་ཡ་དོལ་པོ་མ་ལས་བཅོམ་ལྡན་གསང་བའི་ད་ང་ཚོ་གདུལ་བྱ་ལ་བཀག་སྡོམ་བྱེད་མཁན་ཡ། ང་ཚོ་དེང་སང་གདུལ་བྱ་འགྲོ་བྱུང་མང་པོ་བྱུང་གི་ད་ལོ་དེང་སང་ལ། ཨ་ནི་བཀག་སྡོམ་བྱེད་མཁན་ཡ་ར་ཁྱེད་རང་ཚོ་ཨེ་ཅིག་རེད་ལབ་ཡ། ཨ་ནི་ང་ཚོ་ཁྱེད་རང་ཚོ་ཚང་མ་ལ་ཚང་མ་ལ་བློ་བཟང་གྲགས་པ་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པ་དང་རྗེ་ཙོང་ཁ་པ་མཚན་གཉིས་པ་ཅིག་རེད་ཡ། ཨ་ནི་ང་ཚོ་ཞབས་ལ་གསོལ་བ་འདེབས་ཞུ་བ་རེད་ལབ་ཡ། ཨ་ནི་ང་ཚོ་རྗེ་ཙོང་ཁ་པ་ལ་དགེ་ཕྲུག་གཉིས་ཡོད་རེད། བོད་ནང་ང་ཚོ་བོད་ནང་ཡ་ཁ་ཅིག་རེད་ལ། ཚང་མ་རེད་ཡ། ང་ཚོ་བོད་ནང་ཡ་ཚང་ལ་རེད་ཡ། ང་ཚོ་སྐུ་ཕྲེང་དང་པོ་ཡ། སྐུ་ཕྲེང་དང་པོ་དེ་དགེ་ཕྲུག་ཅིག་ཡ་རེད། པ་གཅིག་བཞེངས་ན་ཡོད། སྡིག་པ་དེ་འབུམ་གཅིག་ལ་འགྱུར་གྱི་ཡོད། དགེ་བ་གཅིག་བཞེངས་ན་ཡོད། དགེ་བ་དེ་འབུམ་གཅིག་ལ་འགྱུར་གྱི་ཡོད། ད་ང་ཟླ་བ་ཟླ་བ་ལ་མིང་སུ་ལ་བརྩི་བ་ལབ་ན་ཡོད། སངས་རྒྱས་བཅོམ་ལྡན་འདས་ལ་བརྩི་བ་རེད་ཡོད། སངས་རྒྱས་བཅོམ་ལྡན་འདས་ལ་ད་ལྟ་མི་ཞུ་བ་རེད་ཡོད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མི་ཚེ་ནང་མིང་ཚ་ལོང་ཚན་ཚད་མང་པོ་བྱུང་བ་རེད་ཡོད། དེ་མང་ང་ཡོད་མིང་སྡེ་པ་12ལས་ཡོད་རེད་ཡོད། སྡེ་པ་12མ་སྡེ་པ་གསུམ་གཅིག་པོ་མ་རེད། དེ་ནི་ཟླ་བ་ཟླ་བ་ལ་རང་བྱུང་འདུག་འོ་ནི་སྡེ་པ་གསུམ་གཅིག་པོ་མ་རེད། ཁོང་གི་ཡོད་མི་ཚེ་ནང་ལོགས་ལ་གལ་ཆེ་ཤོས་དེ་རེད། དང་པོ་དེ་ཕར་ནང་ལ་ཡོད། ཐོག་མ་གཅིག་པོ་མ་རེད། འོ་ནི་ཐོག་མ་གཅིག་ག་ལ་འཁྲུངས་ལབ་ན་ལུམ་བི་ནི་ལ་འཁྲུངས་རེད་ཡོད། ས་ག་ཟླ་བ་ཆ་རེ་7ལ་འཁྲུངས། གཉིས་པ་དེ་ག་ལ་ལབ་ན་ཡོད་སངས་རྒྱས་ལ་རྒྱལ་པོ། སངས་རྒྱས་དེ་ག་ལ་རྒྱལ་ལབ་ན་ཡོད་ཝཱ་ར་ཎ་སི་ལ་རྒྱལ་པོ། གསུམ་པ་དེ་ཡོད་གསུམ་པ་དེ་ག་ལ་ལབ་ན་ཡོད་སྐུ་མྱ་ངན་ལས་འདས་པའི་རྒྱལ་པོ། ཁོ་རང་སྐུ་གཤེགས་ཡོད་ཁོ་རང་གྲོངས་ཡ་འོ་ནི་གསུངས་འདུག་འདི་ཚོ་གསུམ་ཀ་ཡོད་ད། ཚང་མ་ལ་སྐུ་ཁམས་བཟང་ཞུ་བ་ཡིན། དེ་རིང་ང་ཚོ་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་ནང་ལ་ཡ་ནི་བོད་ལྗོངས་ང་ཚོའི་ཕ་ཡུལ་ནི་ད་ཡ་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། དེ་རྩ་བའི་འདྲ་བོ་དེ་ཡ་ཉིན་མོ་སྲུང་བརྩི་ཞུ་དགོས་པའི་དགོས་པ་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་བོད་པའི་སློབ་ཕྲུག་ཚོ་ལ་ཡ་ནི་བོད་པ་ཡིན་པའི་གི་སྤོབས་པ་སླེབས། དེ་ཙམ་མ་ཡིན་པ་དེ་བོད་པའི་གི་ཆོས་དང་རིག་གཞུང་དང་དེ་བཞིན་ལོ་རྒྱུས་ལ་ཡ་ཨ་ནི་སྦྱོང་བརྡར་སླེབས་ཀྱི་ཆེད་དུ་དམིགས་ཡུལ་གཙོ་བོ་འཛིན་པའི་ཐོག་ནས་ང་ཚོ་དེའི་གོ་སྒྲིག་ཞུས་བཞག་པ་ཞིག་ཡིན། དང་མཉམ་དུ་ལ་ད་ལན་སྐྱབས་མགོན་རིན་པོ་ཆེ་གོ་སྟོན་འཁེལ་གྱི་ཡོད་སོང་ཙང་ཡང་གོ་སྟོན་ལ་དམིགས་ཡོད་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ནི་ད་མཛད་འཆར་ག་རེ་ག་རེ་ཡོད་མེད། ཁོང་གི་བརྩམས་ཆོས་ག་རེ་ག་རེ་ཡོད་མེད། དེ་བཞིན་བོད་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ནི་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད། དེ་ང་ཚོ་ཡ་མི་རབས་གཞོན་པ་ཚོ་ལ་ཡ་ནི་རྒྱུས་མངའ་ཡོང་ཡའི་ཆེད་དུ། དེ་འདྲ་ཅིག་གོ་སྒྲིག་ཞུས་བཞག་པ་ཅིག་རེད། ད་རྩ་བའི་ཆ་ནས་འདི་གཏན་འབེབས་འདི་ང་ཚོ་གི་ལོ་འཁོར་རེའུ་མིག་ནང་ཡ་ད་བྱེད་སྒོ་གི་རེའུ་མིག་ནང་གཏན་འབེབས་ཞུས་ཡོད་རེད། དེ་རིང་འདི་འགན་འཁྱེར་གཙོ་བོ་འདྲ་བོ་འདི་ང་ཚོ་ཡ་སློབ་མའི་བཀའ་ཤག་གི་རིག་གཞུང་བཀའ་བློན་གྱི་འགན་འཁྱེར་བའི་ཐོག་ནས་ད་དེ་ཕར་གྲ་སྒྲིག་གནང་བསྡད་ཀྱི་ཡོད་རེད། ད་འདས་པའི་དེ་རིང་ཉིན་མོ་གི་ཨ་ནི་སྲུང་བརྩི་ཞུ་ཡས་དང་འབྲེལ་བའི་ཐོག་ནས་ཡ་འདས་པའི་ཉི་མ་གཉིས་གསུམ་ནང་ད་ང་རང་ཚོ་ཕྲུ་གུ་ཚོ་ངོས་ནས་ད་ཧུར་ཐག་པར་ཐག་བྱས་པའི་ཐོག་ནས་སོ་སོ་འཛིན་གྲྭ་རེ་རེ་ལ་ཡ་བརྗོད་གཞི་མ་འདྲ་མ་འདྲ་ཞིག་ཕུལ་ཡོད་པ་སོང་ཙང་། ཨ་ནི་བརྗོད་གཞི་དེ་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོ་ངོས་ནས་ད་ཅིག་རྒྱུ་ཆ་ཨ་ནི་ཅིག་ཅ་ལག་རེད། དེ་ག་ནང་བཞིན་ཁོ་དཔེ་དེབ་ཀློག་དགོས་ཡ་རེད། དེ་ཆ་ཚང་འདྲ་བོ་ཅིག་ཕྲུ་གུ་རང་ངོས་ནས་ཡ་གོ་སྒྲིག་ཞུས་བཞག་པ་ཅིག་ད་དེ་ལ་ཡ་དགེ་རྒན་ངོས་ནས་ལམ་སྟོན་བྱས་ཅིག་མ་གཞི་མང་ཆེ་རུ་ལས་ཀ་བྱས་ཏེ་ཕྲུ་གུ་རང་ངོས་ནས་དུས་སུ་ཕར་བྱས་བཞག་ཡོད་ཟེར་ཞུ་ཡ་ཡིན། ད་དེ་ཁ་སང་ང་ཚོ་ཡ་ཕ་མ་ཚོ་ལ་ཡ་ཕེབས་རོགས་བྱེད་ཞུས་བཞག་ཡོད། དེ་རིང་ཕ་མ་མི་ཉུང་བ་ཅིག་ད་ཕེབས་བཞག་ད་ཡིན་ནའི་མ་འོངས་པ་ལ་འདིའི་སྐབས་སུ་ལ་ཡ་གལ་སྲིད་ཕ་མ་དང་ད་ཕ་མ་ལ་བསམ་པ་ལ་ཡིན་གཅིག་མིན་གཅིག་ང་ཚོ་གོ་ཡ་དེ་ཕྲུ་གུ་དེ་སློབ་གྲྭ་དེ་ལ་ཡོད་དགོས་ཀྱི་ཡོད་པ་འདྲ་བོ་ཅིག་ཕལ་ཆེར་དེ་འདྲ་ཅིག་དགོངས་ཀྱི་མེད་ན་བསམ་པ་རེད་འདུག་ད་ངས་དུས་བསམ་པ་ལ་ཡ་མི་མང་རྗེས་མ་ནས་དེ་གང་མང་མང་ཅིག་ཕེབས་པ་ཡིན་ན། དེ་འདྲའི་ཏན་ཏན་ཁོ་རང་ལེགས་ཆ་ལེན་དགོས་ལེན་ཐུབ་ཡས་ཀྱི་གནས་སྟངས་དེ་འདྲའི་ཏན་ཏན་རང་ཡོད་རེད་ངས་དུས་བསམ་བསམ་གྱི་འདུག་ད་ཕྲུ་གུ་ངོས་ནས་ཁོ་རང་ཧུར་ཐག་པ་ཐག་གནང་བཞག་དཔེར་ན་ཁ་སང་གཟའ་ཉི་མ་རེད་དེ། ཁོང་ཚོ་ད་ཁ་སང་གཟའ་ཉི་མ་དེ་ཁོང་རང་གུང་སེང་དེ་ཕར་བློས་གཏོང་བྱས་བྱས་སོ་སོའི་འཛིན་གྲྭ་གི་ད་བརྗོད་གཞི་ག་རེ་ཕུལ་ཡོད་པ་དེ་ལ་ཡ་ཅིག་གང་ཡོང་ཅི་ཡོང་གི་གྲ་སྒྲིག་བྱེད་དགོས་ཡ་རེད། དེ་མཉམ་དུ་ཡ་བརྗོད་གཞི་ཙམ་མ་ཡིན་པ་འཛིན་གྲྭ་གི་བཟོ་བཀོད་རེད། རེད་བ། ཨ་ནི་ཅིག་ང་ཚོ་ཡར་འཛིན་གྲྭ་ལ་འགྲོ་བའི་སྐབས་སུ་ལ་ཕེབས་བསུ་ཞུ་ཡས་རེད། གང་ལྟར་གང་ཅིའི་ཐོག་ནས་ཁོ་རང་ཚོ་ངོས་ནས་ཡ་ཧུར་ཐག་པ་ཐག་གནང་བཞག་བྱས་ཙང་ངས་འདི་གོ་སྐབས་འདི་བརྒྱུད་པའི་ཐོག་ནས་ད་དེ་སློབ་ཕྲུག་ཆ་ཚང་འདྲ་བོ་ཅིག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ད་མཉམ་དུ་ལ་དགེ་རྒན་ཚོ་ངོས་ནས་ལམ་སྟོན་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།